ལགས་སོ། ཨ་ནི་འདི་འདྲ་ཞིག་ང་ཚོ་གི་དེ་རིང་ཕྱི་དྲིལ་བོད་ཀྱི་འགྲེམས་སྟོན་ཚན་པ་གི་ཟླ་རེའི་བོད་དོན་གོ་རྟོགས་གཏམ་གླེང་གི་ལས་གཞི་ལས་རིམ་ལ་འདི་འདྲས་ཟིན་ནས་དེ་རིང་ད་འདི་འདྲས་མ་དངོས་སུ་མ་དབུ་འཛུགས་ཞུས་ཆོག་ཅིག་ཟེར་ན་ཞུ་ཡ་ཡིན། ཐོག་མ་དེ་ལ་ངས་དབུ་འཛུགས་མ་ཞུས་སྔོན་ང་ཚོ་དེ་ལས་ཀྱི་སྣེ་མོ་བ་མང་པོ་ཞིག་ཕེབས་ཤག་འདི་ག་ནང་བཞིན་ང་ཚོ་ཅིག་བོད་མི་སྒྲིག་འཛུགས་ཀྱི་ལས་བྱེད་པ་མང་པོ་ཞིག་ཕེབས་ཤག་ངས་ཀྱི་ཚང་མ་ལོག་ལ་ཉིན་མོ་བདེ་ལེགས་ཟེར་ན་ཞུ་ཡ་ཡིན། ཨ་ནི་ད་དེ་རིང་གི་ང་ཚོའི་ཕྱི་དྲིལ་བོད་ཀྱི་འགྲེམས་སྟོན་ཁང་གི་ཅིག་ཟླ་རེའི་གི་བོད་དོན་གོ་རྟོགས་གཏམ་གླེང་གི་ལས་རིམ་ལ་ནི་འདི་འདྲས་མ་གཏམ་བཤད་གནང་གི་བརྒྱུད་རིམ་འདིའི་ནང་ལོགས་ལ་ཅིག་གཏམ་བཤད་པ་དམིགས་བསལ་ང་ཚོའི་ད་ཕུན་ཚོགས་ཉིན་རེ་ལགས་འདི་འདྲས་ཟིན་ཏེ་ང་ཚོའི་གི་མགྲོན་འབོད་ཞུས་ཡོད། ཨ་ནི་ད་ཅིག་མ་སྙིང་ངོ་སྤྲོད་སྙིང་བསྡུས་ཅིག་ང་ཚོའི་གི་དེ་ཕུན་ཚོགས་ཉིན་རེ་ལགས་སྐོར་ལ་ངོ་སྤྲོད་སྙིང་བསྡུས་ཤིག་ངེད་ཀྱི་ཕྱི་དྲིལ་ང་ཚོའི་འགྲེམས་སྟོན་ཚན་པ་གི་འགན་འཛིན་བསྟན་འཛིན་སྟོབས་ལྡན་ལགས་ལ་མ་ངོ་སྤྲོད་གནང་རོགས་གནང་ཟེར་ལ་ཞུ་ཡ་ཡིན། དེ་ནས་ང་ཚོའི་མ་ངོ་སྤྲོད་དེ་ཚར་བ་དང་གཏམ་བཤད་དེ་འདྲས་ཞིག་མ་དབུ་འཛུགས་ཞུ་ཡ་ཡིན། ཨ་ནི་གཏམ་བཤད་དེ་སྤྱིར་བཏང་ང་ཚོའི་གི་ཕུན་ཚོགས་ཉིན་རེ་ལགས་ཀྱི་སྐར་མ་50་ཙམ་མ་དེ་འདྲས་ཞིག་གཏམ་བཤད་གནང་གི་རེད། གཏམ་བཤད་གྲུབ་ཟིན་པའི་རྗེས་ལ་ང་ཚོའི་གི་ད་ཆུ་ཚོད་5་བར་དུ་ཅིག་དམངས་ངོས་ནས་ཨ་ནི་དྲི་བ་དྲིས་ལན་དེ་འདྲས་ཡོད་ན་བཅར་འདྲི་ཨ་ནི་བཅར་འདྲི་ཕུལ་ཡ་གི་གོ་སྐབས་ཡོད་ཟེར་ན་ཞུ་ཡ་ཡིན། ཨ་ནི་དེ་འདྲས་ཟིན་དུས་ཚོད་མང་པོ་བཀག་མ་དགོས་ན་ང་ཚོའི་འགྲེམས་སྟོན་ཚན་པ་གི་འགན་འཛིན་བསྟན་འཛིན་སྟོབས་ལྡན་ལགས་ནས་ཕུན་ཚོགས་ཉིན་རེ་ལགས་སྐོར་ལ་ངོ་སྤྲོད་སྙིང་བསྡུས་ཤིག་མ་གནང་རོགས་བྱེད་ཟེར་ན་ཞུ་ཡ་ཡིན། ཐོག་མ་དེ་ལ་ཕུན་ཚོགས་ཉིན་རེ་ལགས་ཀྱིས་ད་རིང་གི་དམིགས་བསལ་གྱི་ཅིག་ག་ཞུ་དགོས་རེད། བོད་དོན་གོ་རྟོགས་ཀྱི་ལས་རིམ་དེ་ལ་མཉམ་ཞུགས་གནང་བ་དེ་ལ་ངས་བོད་མིའི་སྒྲིག་འཛུགས་འགོ་ལས་ཡོངས་ཚབ་ཞུས་བྱས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་དང་ཆབས་སྟབས་བསྟུན་བྱས་ཨ་ནི་ཕུན་ཚོགས་ཉིན་རེ་ལགས་ཀྱི་ངོ་སྤྲོད་སྙིང་བསྡུས་ཅིག་འབུལ་ལམ་ཞུས་ཆོག་ཕུན་ཚོགས་ཉི་སྒྲོན་ལགས་ནི་སྤྱི་ལོ་1970་ལོར་འཕན་པོ་གཡའ་རོང་ཞེས་པའི་གྲོང་ཚོར་སྐུ་འཁྲུངས་ཤིང་། སྤྱི་ལོ་1987་ལོར་ནེའུ་ཆུང་རི་དགོན་པའི་ཆོས་སྒོར་ཞུགས་ཏེ་བཙུན་མ་བྱས། སྤྱི་ལོ་1988་ལོར་ལྷ་སའི་སྨོན་ལམ་ཆེན་མོའི་སྐབས་སེ་འབྲས་དགའ་གསུམ་གྱི་དགེ་འདུན་པ་ཚོས་རྒྱ་ནག་གཞུང་གི་ཞི་བའི་ངོ་རྒོལ་བྱེད་པའི་སྐབས། བཙུན་མ་ཕུན་ཚོགས་ཉི་སྒྲོན་ལགས་དང་ངག་དབང་ཆོས་སྒྲོན་ལགས་ཀྱིས་ཡར་ལངས་ནས་མཉམ་ཞུགས་བྱས་པ་མ་ཟད། 1989་ཟླ་བ་10་པའི་ཚེས་14་ཉིན་གོང་ས་མཆོག་ལ་ནོ་བེལ་ཞི་བའི་གཟེངས་རྟགས་ཕུལ་གཏན་འཁེལ་བའི་གནས་ཚུལ་ཐོས་མ་ཐག་ཏུ་བར་སྐོར་ནང་ཡིག་ཆ་བཀྲམ་ནས་ཞི་བའི་ངོ་རྒོལ་གནང་། དེའི་ཐད་ཉེན་རྟོག་པས་འཛིན་བཟུང་བྱས་ཏེ་ལྷ་སའི་གྲོང་ཁྱེར་གྱི་དགའ་བསུ་བཙོན་ཁང་དུ་བཅུག་ཕྱིས་སུ་ཕུན་ཚོགས་ཉི་སྒྲོན་ལགས་དང་ཕུན་ཚོགས་དཔལ་མོ་གཉིས་གྲྭ་ཟུར་བཙོན་ཁང་ནས་གྲྭ་བཞི་བཙོན་ཁང་དུ་ཁྲིད། 1992་ལོར་བོད་ཀྱི་ལོ་གསར་སྐབས་ཕུན་ཚོགས་ཉི་སྒྲོན་དང་བཙོན་མ་གཞན་ལྔ་ཡིས་དུས་དྲན་དེ་སྲུང་བརྩིའི་ཆེད། བཙོན་ཆས་ཕུད་ནས་རང་གི་ཆས་གོས་གྱོན་ནས་མི་འདོད་པའི་རྣམ་འགྱུར་སྟོན་པའི་རྐྱེན། དམག་མི་ཡོང་སྟེ་ཕུན་ཚོགས་ཉི་སྒྲོན་དང་བཙུན་མ་གཞན་དག་ཉེས་རྡུང་ཚད་མེད་བཏང་། བཙུན་མ་ཁ་ཤས་དྲན་པ་འཐོར་བ་དང་ཁ་ཤས་དྲན་པ་མ་འཐོར་བ་ཡང་དབུགས་གཏོང་ཐུབ་ཙམ་གྱི་གནས་སུ་བསྐྱལ། 1993་ལོར་ཕུན་ཚོགས་ཉི་སྒྲོན་དང་བཙོན་རོགས་བཙུན་མ་13་གྱིས་བཙོན་ཁང་ནང་ནས་རྒྱལ་བ་རིན་པོ་ཆེ་བསྟོད་པ་དང་། བོད་རང་བཙན་སྐོར་ཆབ་སྲིད་བཙོན་པའི་སེམས་ཚོར་དང་གནས་སྟངས་སོགས་ནང་དོན་སྣ་ཚོགས་ལྡན་པའི་གཞས་བཏང་སྟེ་སྒྲ་འཇུག་བྱས་པའི་གསང་བའི་སྒོ་ནས་ཕྱི་ལ་བསྐུར་བས། ཁོང་ཚོས་ཉེས་རྡུང་ཚད་མེད་བཏང་སྟེ་ཕུན་ཚོགས་ཉི་སྒྲོན་ལ་བསྐྱར་དུ་ལོ་8་ཀྱི་ཁྲིམས་ཐག་འཕར་སྣོན་བྱས་ཏེ་ཁྱོན་བསྡོམས་ལོ་17་གྱི་ཁྲིམས་ཐག་བཅད། སྤྱི་ལོ་1996་ཟླ་བ་4་པའི་ནང་གཙང་སྦྲ་དང་ལུས་ཀྱི་སྦྱོང་བརྡར་སྤྲད་པར་ཁ་གཡར་ནས། དམག་མི་ཚོས་ཆབ་སྲིད་བཙོན་པ་ཕུན་ཚོགས་ཉི་སྒྲོན་གཙོས་གཞན་རྣམས་ཉེས་རྡུང་བཟོད་ཐབས་མེད་པར་བཏང་བས། བཙོན་པ་ཚོས་ཉིན་ལྟར་ཆུ་ཐིགས་གཅིག་ཀྱང་མ་འཐུང་བར་ཟས་བཅད་ངོ་རྒོལ་བྱས་པས་བཙོན་པ་རྣམས་འགྲོ་སྐྱོད་མི་ཐུབ་པ། ཁ་ཡང་ཡག་པོ་གྲག་མི་ཐུབ་པར་གྱུར། སྤྱི་ལོ་1998་ནས་2004་བཙོན་ཁང་ནང་མ་གློད་བར་དུ་ཕུན་ཚོགས་ཉི་སྒྲོན་ལགས་ཀྱིས་མུ་མཐུད་ནས་དཀའ་སྡུག་གི་ལམ་བུ་དེ་བརྒྱུད་དགོས་བྱུང་བ་ཡོད། མཐར་2004་ཕྱི་ཟླ་2་པའི་ཚེས་26་ཉིན་ཁོ་མོ་གྲྭ་བཞི་བཙོན་ཁང་ནས་གློད་གྲོལ་ཐུབ། དེ་འདྲ་བྱས་ནས་གཏམ་གླེང་འགོ་ཚུགས་རོགས་གནང་ཞེས་ཞུ། ནས་ད་དུང་རྒྱལ་བ་རིན་པོ་ཆེ་ད་ང་ཚོ་ཁྱེད་གཉིས་ཀྱི་སྐྱབས་གནས་རྒྱལ་བ་རིན་པོ་ཆེ་གི་སྐུ་པར་ལ་གུས་འདུད་དང་ཨ་ནི་དེ་ནི་བོད་མིའི་སྒྲིག་འཛུགས་ཀྱི་ད། ད་རེས་ང་དྲིལ་བསྒྲགས་ལས་ཁུངས་ནས་ ད་ད་ལྟའི་དྲིལ་བསྒྲགས་ལས་ཁུངས་ཀྱི་རྒྱབ་ད་མངའ་འོག་གི་འགྲེམས་སྟོན་ལས་ཁུངས་དེ་འདྲས་ཅིག་ང་དེ་ནས་མར་ཅིག་ད་བཙོན་ཁང་ནང་ལ་ཡ་ཅིག་གནས་སྟངས་ག་འདྲས་བྱུང་ཡོད་མེད་ཀྱི་ད་བཙོན་ཁང་ནང་གནས་སྟངས་ག་འདྲས་མྱངས་ཡོད་མེད་ཀྱི་ཅིག་སོ་སོའི་ད་ལུས་སྦྱོང་ལ་ག་འདྲས་བྱུང་ཡོད་མེད་ཀྱི་ཐོག་ནས་མར་ཅིག་ཞུ་ཡག་གི་གོ་སྐབས་གནང་བ་དེ་ལ་ཡ་ངས་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་དེ་ནས་ང་རང་ཚོ་ད་དབུས་བོད་མིའི་སྒྲིག་འཛུགས་ཀྱི་སྤྱི་འཐུས་ཚོགས་གཞོན་སྐུ་ངོ་ལགས་ཆིབས་བསྒྱུར་གནང་ཤག་ཨ་ནི་ད་ལྷན་རྒྱས་ཚང་མ་དབུས་བོད་མིའི་སྒྲིག་འཛུགས་མངའ་འོག་གི་ལས་བྱེད་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། ངའི་མིང་ལ་ཡ་ཕུན་ཚོགས་ཉི་སྒྲོན་ཡིན། ང་སྐྱེས་ས་དེ་བོད་ལྷ་ས་ཉེ་འཁོར་གྱི་གྲོང་གསེབ་ཆུང་ཆུང་ཅིག་ལ་སྐྱེས་པ་རེད། སྤྱི་ལོ་1970་ཐམ་པ་ལ། ཆུང་དུས་ནས་སློབ་སྦྱོང་གི་གོ་སྐབས་རྩ་བ་ཉིད་ནས་རག་མྱོང་མེད། ད་ཡང་སློབ་སྦྱོང་གོ་སྐབས་རག་མྱོང་མེད་པ་དེ་ཅིག་ཕ་མ་གཉིས་ཀྱིས་བཏང་འདོད་མེད་པ་དང་། ཨ་ནི་ང་རས་འགྲོ་འདོད་མེད་པ་རྩ་བ་ཉིད་དེ་འདྲས་རྩ་བ་ཉིད་ནས་མ་རེད། གང་ཡིན་ཟེར་ན། ང་ཚོའི་ཁྱིམ་ཚང་འདི་ད་ལོག་སྤྱོད་པའི་ཁྱིམ་ཚང་ཅིག་ལོག་སྤྱོད་པའི་ཁྱིམ་ཚང་གི་བུ་ཕྲུག་ལ་ཡ་ནི་རྒྱ་ནག་གཞུང་གིས་སློབ་སྦྱོང་གི་གོ་སྐབས་རྩ་བ་ཉིད་ནས་སྤྲད་དགོས་པ་མ་རེད། དེ་སོང་ཙང་ད་ང་རང་ཅིག་གཅེན་གཅུང་ད་ཨ་ཅག་ཅོ་ཅོ་འོ་མ་ཟེར་ནས་སློབ་སྦྱོང་གོ་སྐབས་རྩ་བ་ཉིད་ནས་རག་མྱོང་ཡོད་མ་རེད། ང་རང་ལ་ད་ག་རང་སློབ་སྦྱོང་གོ་སྐབས་རྩ་བ་ཉིད་ནས་རག་མྱོང་མེད། ཨ་ནི་ང་རང་རང་ལོ་17་ལ་སླེབས་དུས་ལ་ཡ་ཨ་ནི་ཅིག་ང་རའི་པཱ་ལགས་དང་ད་པཱ་ལགས་གཙོ་བོ་པཱ་ལགས་ལ་ཞུས་རེད། ང་ཨ་ནེ་བྱེད་ཀྱི་ཡིན། པཱ་ལགས་ཀྱིས་རང་ཨ་ནེ་ག་འདྲས་སེ་ཡོང་གི་རེད་ཟེར་དུས་ངའི་པཱ་ལགས་འདུག་སྟེ་འདུག་སྟེ། པཱ་ལགས་ཀྱིས་རང་ཡི་གེ་ཀ་ན་ཤེས་ཀྱི་མེད་པ་ལ་ཡ་ཨ་ནེ་ཡོང་ཡག་ཁོ་རང་ཡོད་མ་རེད་གསུང་གི་འདུག་རང་གི་བསམ་པ་ཡ་སྐྲ་དེ་ཕར་བཞག་གོས་ལོག་དམར་མོ་རེ་གོན་ན་ཨ་ནེ་ཆགས་ཀྱི་རེད་བསམ་གྱི་འདུག་གས། དེ་ཨ་ནེ་རྩ་བ་ཉིད་ནས་ཆགས་ཀྱི་མ་རེད་ད། ཨ་ནེ་ཟེར་ན་སློབ་སྦྱོང་བྱས་ནས་སེམས་གཏིང་ནས་སློབ་སྦྱོང་ཐོག་ནས་ཨ་ནེ་ཆགས་དགོས་ཀྱི་རེད་ཟེར་དགོངས་དག་སློབ་སྦྱོང་ཐོག་ནས་ཨ་ནེ་ཆགས་དགོས་ཀྱི་རེད། རང་ཡི་གེ་མ་ཤེས་པར་སློབ་སྦྱོང་ག་འདྲས་བྱེད་ག་ཨ་ནེ་ག་འདྲས་ཆགས་ཀྱི་རེད་གསུངས་འདུག་བྱས་ནས་ལས་ངའི་པཱ་ལགས་ལ་འདུག་བལྟས་བལྟས་བལྟས་བྱས་ལ་པཱ་ལགས་ཀྱིས་གཞི་ནས་ང་ལ་ཡང་བོད་ཡིག་ཀློག་སྟངས་བསླབ་གནང་བ་རེད། ཀློག་སྟངས་བསླབ་བྱས་ཨ་ནི་ཅིག་ང་རས་ད་བོད་ཡིག་མ་སྦྱོར་ཀློག་རྒྱག་གི་རྒྱག་གི་འདོན་ཀློག་རྒྱག་གི་རྒྱག་གི་བྱས་བོད་ཡིག་ཅིག་ཁྲ་ལ་ཕྲན་བུ་རེ་ཀློག་ཤེས་ནས་པཱ་ལགས་ཀྱིས་ང་ད་དགོན་པ་ལ་སྐྱེལ་ཡག་གི་ཐབས་ཤེས་གནང་བ་རེད། དགོན་པ་དེ་ད་ནེའུ་ཆུང་རེད། ལྷ་ས་ཉེ་འཁོར་གྱི་དགོན་པ་ཅིག་ལ་རེད། ཨེ་ནས་དགོན་པ་ལ་ཡ་ཅིག་ཐོ་བསྐྱལ་བ་ཙམ་ཅིག་མི་ཤོག་ཅིག་གིས་ཡང་དགོན་པ་ལ་འཛུལ་ཅིག་སློབ་སྦྱོང་བྱས་བྱས་ཀྱི་ཐིག་ཡོད་མ་རེད། ག་ཟེར་ན་དགོན་པ་དེ་སྔོན་མ་རིག་གནས་གསར་བརྗེ་སྒང་ལ་གཏོར་བརླག་བཏང་བཞག་རྒྱུ་དགོན་པ་གྱང་གོག་ཅིག་ལས་ཡོད་མ་རེད། ཨ་ནི་ད་སྔོན་མ་གི་ཨ་ནི་ད་ང་ཚོའི་རྒན་ལགས་ཁོང་རྣམ་ཚོས་ད་གཞི་ནས་ཨ་ནེ་གསར་པ་བསྡུས་ནས་ཨ་ནེ་གསར་པ་བསྡུས་ཨ་ནི་གཞི་ནས་ད་ཅིག་དགོན་པ་ཡར་ཉམས་གསོ་གནང་ཡག་གི་དེ་འདྲས་ཀྱི་ད་རྨང་གཞི་རེ་དེ་འདྲས་ཤིག་འདུག་དེ་ལ་ང་ཚོ་ཆུང་བ་ཁ་ཤས་རེ་ཅིག་ད་ཁོང་རྣམ་ཚོས་བསྡུས་གནང་རྒྱུ་ཨ་ནེ་ཆུང་བ་ཁ་ཤས་ཅིག་ཡོད་རེད། ད་ང་ཚོའི་གྲོང་གསེབ་ཁག་ལ་ཡར་འབྲུ་རིགས་སློག་ཨ་ནི་ལྷ་ས་ལ་ད་ཅིག་གྲོང་ཁྱེར་ནང་ལ་ཚུར་ཅིག་ལས་བྱེད་དང་དེ་འདྲས་ལ་ཅིག་པེ་ཤག་སློང་བྱས་ལས་ཨ་ནི་ང་རང་ཚོ་ཅིག་མ་རྩ་དང་མ་སོང་ན་ཁྲ་ལ་ཕྲན་བུ་རེ་བྱུང་ནས་ཨ་ནི་ལོ་གཉིས་ནང་ལ་ཡང་དགོན་པ་བཞེངས་བྱས་ད་མདོར་བསྡུས་ནས་ཞུས་ན་ད་ཨ་བོ་རང་བརྒྱབ་བྱས་ལས་ང་ལོ་གཉིས་དེ་ད་ཡང་ཁོང་ད་ངས་གང་གི་ད་སྡུག་པོ་རེ་རྐྱང་བྱས་ནས་ཆགས་སོང་། ད་ནས་ཨ་ནེ་བྱས་ནས་ཅིག་ད་དངོས་གནས་སྐྲ་བཞར་ཐུབ་ད་གོས་ལོག་དམར་མོ་གོན་ཐུབ་ཙེ་རེ་བྱེད་མི་ཤོག་ཅིག་གིས་ཅིག་ཨ་ནེ་བྱས་ཡོད་ཡིན་ཟེར་སློབ་སྦྱོང་གི་ད་ཅིག་ཡ་དེ་བྱས་ཀྱི་གང་ཡང་ཅིག་བྱུང་མ་སོང་། ད་ལོ་གཉིས་དེ་ཨ་བོ་རང་བརྒྱབ་བྱས་དེ་འདྲ་རེ་ཅིག་ང་ནས་ཨ་ནི་དེ་ཅིག་དགོན་པ་ཡ་ཅིག་ཨོ་ཙེ་རེ་བཞེངས་ཁྲ་ལ་ཕྲན་བུ་རེ་བཞེངས་ཚར་དུས་ཨ་ནི་ང་བཙོན་ཁང་ནང་ཚུད་པ་རེད། བཙོན་ཁང་ནང་ཚུད་ཡ་རྒྱུ་མཚན་དེ་ག་འདྲ་ཆགས་པ་རེད་ཟེར་ན་ད་59་རྗེས་ལ་ཡ་ད་ཨ་ནི་1987་ནས་ཨ་ནི་87་ཟླ་བ་9་ནས་དེ་འདྲས་ད་བོད་ལ་གཞོན་སྐྱེས་ཀྱི་ངོ་རྒོལ་དང་པོ་དེ་བྱུང་བ་རེད་བ། ད་དེ་ནས་ཆ་ང་རང་འཛུལ་ཞུགས་བྱས་པ་དེ་འདྲས་ཅིག་ཡིན། ཨ་ནི་ཕྱིས་སུ་ད་1989་ནས་ཟླ་བ་10་པའི་ཚེས་14་ལ་ང་དངོས་སུ་ཚུད་ཡ་དེ། ང་རང་ད་དུང་ཨ་ནི་རོགས་པ་ལྔ་ཡོད། ཨ་ནི་འོ་འདི་བྱས་ནས་ང་ཚོའི་བར་སྐོར་ནང་ལ་ཡ་ད་ངོ་རྒོལ་བྱས་པ་རེད། དེའི་སྒང་ལ་ཡ་ད་ལྟ་རྒྱ་ནག་གཞུང་གིས་དྲག་པོའི་ཁྲིམས་གཞི་དེ་ལག་བསྟར་བྱས་བསྡད་པའི་སྒང་ཅིག་རེད། དེ་སོང་ཙང་ལ་ད་ང་ཚོ་བར་སྐོར་ནང་ལ་ང་ཚོ་ཨ་ནེ་དྲུག་སྡེབ་ལ་ཐར་ཐབས་ཁོ་རང་མི་འདུག་ཐར་ཐབས་མེད་ཙང་ལ་ང་ཚོ་ཨ་ནེ་གཉིས་གཉིས་བྱས་བྱས་ཡར་འཛུལ་ཐབས་བྱས་ཡིན། ཨ་ནེ་གཉིས་གཉིས་འཛུལ་ཐབས་བྱས་ཨ་ནི་ང་ཚོ་འཛོམས་ས་ས་ཆ་ཅིག་ང་རང་ཚོ་གཏན་འཁེལ། བར་སྐོར་ནང་ལ་པར་ཁང་ཅིག་རེད། རྒྱ་མིའི་པར་ཁང་ཅིག་མར་འོག་ལ་འཛུལ་ས་རེད། ང་ཚོའི་པར་ཁང་དེ་ལ་འཛོམས་དགོས་ང་ཚོ་འཛོམས་ས་ས་ཆ་དེ་བཟོས། ང་ཚོ་གཉིས་གཉིས་གཉིས་བྱས་འཛུལ་བྱས་ལ་ད་བར་སྐོར་ནང་འཛུལ་ཨ་ནི་ཅིག་ཉོ་ཆ་རྒྱག་མཁན་ཡིན་ཙང་ད་ཅག་ཁྲོམ་དུ་བ་ལྟ་ས་ལྟ་ཚེ་ཅང་ཚོ་ཕྱིན་ཡིན་བྱས་ད་ང་ཚོ་བཞི་བྱས་འཛོམས་སོང་། བཞི་བྱས་འཛོམས་དུས་ད་གཉིས་དེ་སྒུག་སྟེ་གཞན་དག་གཉིས་དེ་གིས་ཡང་ཁོང་ཚོ་གཉིས་དེ་ག་པར་འདུག་འཚོལ་ག་ཕྱིན་པ་རེད། གཞན་དག་འཚོལ་ག་འགྲོ་མཁན་དེ་མ་སླེབས་གོང་ལ་གཞན་དག་སྒུག་སྡོད་མཁན་གཉིས་དེ་སླེབས་སོང་། ཨ་ནི་ང་ཚོའི་ཞོར་ལ་དེ་སླེབས་ཚར་སོང་། ཉེན་རྟོག་པ་ད་ཉེན་རྟོག་པ་ཆེད་མ་ཕེབས་བྱས་བྱས་བྱས་ཀྱང་ང་ཚོ་ཀྲུང་གཉིས་ག་ལ་གང་འཚམ་རེ་ཅིག་སླེབས་ཚར་སོང་། དེ་སླེབས་ཚར་ད་ང་ཚོ་ཕར་དུ་ཚུར་དུ་བྱས་དུས་ད་ཡོང་ས་མ་རེད་ཤག་ང་ཚོ་རོགས་པ་གཉིས་དེ་སྒུག་བསྡད་ན་ང་ཚོ་ཟིན་ཡག་རང་རེད་ཤག་མི་ཤོག་ཅིག་གིས་ཅིག་ང་ཚོ་སྐད་འབོད་བྱས་རྒྱུན་ནི་རག་ས་མ་རེད་ཤག་ ད་དེ་ལ་ཁོ་གཉིས་གཉིས་མ་སྒུག་ང་ཚོ་ཞིག་སྐད་འབོད་བྱེད་དགོས། པར་ཁང་ཐོག་ནས་ཐོན་བྱས་ལམ་སང་སྐད་འབོད་བྱས་ཡིན། ད་སྐད་འབོད་ཚིག་གཉིས་རེད། རྒྱལ་བ་རིན་པོ་ཆེ་སྐུ་ཚེ་ཁྲི་ལོ་བརྟན་པར་ཤོག་བོད་རང་བཙན་ཡིན་ཟེར་ཅིག་སྐད་འབོད་ཚིག་གཉིས་བྱས། སྐད་འབོད་ཚིག་གཉིས་དེ་ལས་རྒྱལ་ཁ་བྱུང་མ་སོང་། ལམ་སང་ཁོ་ར་ཟིན་ཚར་སོང་། ཉེན་རྟོག་པས་ཆས་སྤེལ་མགྱོགས་མ་སྤེལ་ཞིག་མགྱོགས་དམག་མི་ད་ག་རང་སླེབས་ཚར་སོང་། ཁོ་ག་ཟེར་ན་དྲག་པོའི་ཁྲིམས་གཞི་ལག་བསྟར་བྱས་ནས་ག་ས་ཁུལ་ལ་དམག་མི་འདུག་སེ་བཀག་བསྡད་པའི་དཀྱིལ་ལ་སོང་ཙང་ནི་བས་ད་ག་རང་ཅིག་བྱ་རྒོད་རེ་ཅིག་སླེབས་བསྡད་པ་ནང་བཞིན་བྱས་བྱས་དེ་བྱས་སོང་། ཡང་ཟིན་ནས་དེ་བྱས་ནས་ནི་བས་བྲོས་སོང་ར། བྲོས་བྱས་ད་ཁ་བཀག་གི་མི་འདུག་ཅིག་གོམ་པ་རྒྱག་ཡ་མི་འདུག་བས་ཁོ་ཚོས་བྲོས་བྱས་འགྲོ་ཞྭ་ལས་སྟེང་བྲོས་བྱས་ནི་ག་ནས་གཞུ་གི་འདུག་ག་ནས་གཞུ་གི་ནི་མགོ་ཚོས་གི་མི་འདུག་གང་ལ་ནི་བས་བྱ་བྱ་ཅན་གཞུ་ཡོང་གི་འདུག་ར། བྱས་ན་ཁ་མ་བཀག་ཙང་ད་ཁོ་རང་ཚོ་བྲོས་ནས་ཅིག་མོ་ཊ་ནང་དེ་མ་བྱས་པ་དང་ནི་སྐད་འབོད་བྱས་བྱས་ཕྱིན། བོད་རང་བཙན་ཡིན། རྒྱལ་བ་བསྟན་འཛིན་རྒྱ་མཚོ་སྐུ་ཚེ་ཁྲི་ལོ་བརྟན་པར་ཤོག་ཟེར། དེ་བྱས་ནས་མོ་ཊ་གཅིག་གི་ནང་ལ་མོ་ཊ་ཆུང་ཆུང་གཅིག་གི་ནང་དེ་བླུགས་སོང་ར། ང་ཚོ་བླུགས་ནས་ད་ཁོ་རང་ཚོའི་ཉེན་རྟོག་པས་ས་ཆ་གཞན་དག་ཅིག་ལ་ཁྲིད་སོང་། ས་ཆ་གཞན་དག་དེ་ནས་ང་ཚོ་དེར་སླེབས་པ་ད་ག་ང་རའི་རོགས་པ་གཉིས་གཞན་དག་བརླག་བསྡད་མཁན་དེ་གཉིས་ད་ག་སླེབས་ཚར་སོང་། ཁོང་གཉིས་དེ་ལས་ང་ཚོ་ཡང་བསྐྱར་ང་ཚོ་ཨ་ནི་དྲུག་དེ་ག་དེར་འཛོམས་སོང་། དེ་ནས་ཁོང་ཚོ་མོ་ཊ་ཆེན་པོ་ཅིག་ནང་བླུགས་བྱས་ལ་ད་སྒོ་རྩ་ལ་བསྐྱལ་བ་རེད། ད་སྒོ་རྩ་དེ་ཁོང་ཚོས་ད་ལྟ་སྲུང་ཁང་ལབ་ཀྱི་རེད། ད་ཁོང་ཚོས། ཨ་ནི་ལྟ་སྲུང་ཁང་ཟེར་དེ་ག་རེ་ཟེར་ན་ཁོང་ཚོས་མི་ཟིན་ད་ཟིན་ཡོང་དུས་ད་ག་སྒོ་རྩ་ལ་བསྐྱལ། སྒོ་རྩ་ལ་ད་ཁོང་ཚོས་དྲི་གཅོད་དེ་གས་བྱས། དེ་བྱས་ནས་ཨ་ནི་ལོ་ཙཱ་བཟོས་ག་རེ་བྱེད་དགོས་ན་ད་བྱེད་ས་འོང་། ད་སྒོ་རྩ་དེ་ས་ཆ་དེ་འདྲ་ཞིག་ལྷ་ས་ལ་ནི་འདྲ་ཁག་གཉིས་གསུམ་རེ་འདུག་གཅིག་གསང་ཡིག་ནང་ད་གཅིག་སྒོ་རྩ་བྱས་བྱས་ལ་ཡ། ང་ཚོ་ཡི་གེ་བསྐྱལ་ནས་ཨ་ནི་དེ་ནས་བགོ་བཤའ་བརྒྱབ་སོང་། ཁོང་ཚོས་སྒོ་རྩ་སླེབས་ནས་བགོ་བཤའ་བརྒྱབ་བྱས་མི་རེ་རེ་ལ་ཡ་འདི་ང་ཚོ་རྩོམ་ད་ཨ་ནི་རེ་རེ་ལ་ཡ་ཨ་ནི་ལས་བྱེད་པ་ད་ཁོ་རང་ཚོ་ཉེན་རྟོག་པ་གཉིས་དང་གསུམ་དེ་འདྲ་བྱས་བྱས་ད་ང་ལ་ཡ་གསུམ་ཅིག་ཁེལ་སོང་། གཉིས་དེ་སྒོ་རྩ་རང་གི་ད་དྲི་བ་དྲིས་ལན་བྱེད་མཁན་ཉེན་རྟོག་པ་རྒྱ་མི་གཅིག་དང་བོད་པ་གཅིག་བྱས། གཅིག་དེ་ང་ཚོ་ཟིན་མི་འོང་དུས་ཀ་ང་ལ་རྒྱ་མི་གཅིག་བྱས། ང་ལ་ཡ་ད་དྲི་བ་དྲིས་ལན་བྱེད་མཁན་དེ་མི་གསུམ་བྱས་བྱས་ན་ཁང་པ་གཅིག་ནང་ཁྲིད་སོང་། ཁང་པ་གཅིག་ནང་ཁྲིད་བྱས་དང་ཐོག་དྲི་བ་དེ་ག་འདྲ་དྲི་དགོས་ར་ཟེར་ན་ན། ཨ་ནི། ཁྱེད་རང་ལ་རྒྱུགས་ཟེར་མཁན་ཞིག་ཡོད་རེད་ཟེར་ད། རྒྱུགས་ཟེར་མཁན་དེ་སུ་རེད་དེ་རྩིས་སྤྲོད་བྱེད་ཤོག་ཟེར། དང་པོའི་དྲི་བ་དེ་དེ་རེད་ཤག་ངས་ག་རེ་ཟེར་ན། ང་རྒྱུགས་ཟེར་མཁན་རྩ་བ་ཉིད་ནས་མེད་ཟེར། ཁོ་ཚོས་ཁྱེད་རང་རྒྱ་མིའི་དར་ཆ་དམར་མོའི་འོག་ལ། ཀྲུང་གུང་ཁྲན་ཏང་གི་དར་ཆ་དམར་མོའི་འོག་ལ་འཚར་ལོངས་བྱུང་རྒྱུ་དེ་རེད། ཁྱེད་རང་གང་ཡང་ཅིག་མགོ་ཚོས་ཀྱི་མ་རེད་ཟེར། ད་ང་དེ་དུས་ལོ་19་རེད་བ། གང་ཡང་ཅིག་མགོ་ཚོས་ཀྱི་མ་རེད་ཟེར་ཁྱེད་རང་། བྱས་ཙང་ཁྱེད་རང་རྒྱབ་ལ་ངན་སྐུལ་བྱེད་མཁན་ཅིག་རེད། ཨ་ནི་ངན་སྐུལ་བྱེད་མཁན་རྩིས་སྤྲོད་བྱེད་ཤོག་ཟེར། ངས་ལབ་ཡིན། ང་རྒྱབ་ལ་ངན་སྐུལ་བྱེད་མཁན་རྩ་བ་ཉིད་ནས་མེད་ཟེར། ང་རང་བོད་པ་རྩམ་ཟན་པ་ཅིག་ཡིན་པའི་ཆ་ནས་ང་ཡོང་བཞག་པ་དེ་འདྲས་ཅིག་ཡིན་ཤག་ང་རྒྱབ་ལ་ངན་སྐུལ་བྱེད་མཁན་རྩ་བ་ཉིད་ནས་མེད་ཟེར། ཁོང་ཚོས་ཨ་ནི་ཁྱེད་རང་ཚོའི་རྒན་ལགས་རྒྱུགས་ཟེར་གྱི་འདུག་ཟེར། ངས་ལབ་ཡིན། ང་ཚོའི་སོ་སོའི་དགེ་རྒན་གྱིས་སོ་སོའི་དགེ་ཕྲུག་དེ་ཡག་པོ་ཅིག་བྱུང་ན་བསམ་གྱི་རེད། སོ་སོའི་དགེ་ཕྲུག་དེ་ལ་དཀའ་ངལ་ཅིག་དང་སྡུག་པོ་བྱུང་ན་རྩ་བ་ཉིད་ནས་དགོངས་ཀྱི་མ་རེད། ངའི་རྒན་ལགས་ཀྱིས་ང་རྒྱུགས་རྩ་བ་ཉིད་ནས་གསུང་གི་མི་འདུག་ད་ཨ་ནི་ཁྱེད་རང་ཚོ་ཨ་ནེ་དྲུག་འདུག་ཨ་ནེ་དྲུག་དེ་ང་ཚོ་འགྲོ་གས་ཟེར། མི་དྲུག་དེ་ཁ་གཅིག་ལ་ང་ཚོ་འགྲོ་གས་ཟེར་དེ་གཅིག་ཐོན་གྱི་མ་རེད། ཁྱེད་རང་ཚོ་མི་དྲུག་དེ་གི་དཀྱིལ་ནས་ད་འགྲོ་ཟེར་མཁན་དང་པོ་འགྲོ་ཟེར་མཁན་གྱི་མི་གཅིག་ཡོད་རེད། དེ་སུ་ཡིན་པ། ངའི་ངོས་ནས་བཤད་ན་ང་ཡིན། ཁྱེད་རང་དེ་བྱེད་དགོས་ཡ་རྒྱུ་མཚན་ག་རེ་ཡིན་པ། ངས་ཟེར་ན། ད་ཁྱེད་རང་ཚོ་རྒྱ་ནག་གཞུང་གིས་རྒྱལ་བ་རིན་པོ་ཆེ་ངོས་ཅི་ལེན་གྱི་ཡོད་མ་རེད། རྒྱལ་བ་རིན་པོ་ཆེ་ལ་ད་དཔེ་མཚན་སྨད་ཞུས། ད་དཔེ་ཁ་བྲལ་རིང་ལུགས་ད་དཔེ་18་ཞུས་བྱས་ལ་དེ་བྱུང་མ་སོང་ནས་ཕྱིའི་འཛམ་བུ་གླིང་གིས་རྒྱལ་བ་རིན་པོ་ཆེ་ལ་ནོ་བེལ་ཞི་བདེའི་གཟེངས་རྟགས་ཕུལ་གནང་གི་འདུག་དེ་བྱས་ནས་ང་དགའ་ཚོར་དང་སྦྲགས་ནས་ངས་ཁོང་ཚོ་ལ་འགྲོ་བྱས་ནས་དེ་བྱས་ནས་ངས་ཁོང་ཚོ་ཁྲིད་ཡོང་བ་ཡིན། ང་ངོ་རྒོལ་བྱེད་ག་ཡོང་ཡའི་རྒྱུ་མཚན་དེ་ཡིན། ངས་དེ་བྱས་ཡིན། ཁོང་ཚོ་ཉེས་རྡུང་འགོ་བཙུགས་ཡ་དེ་ནས་བཙུགས་པ་རེད། ཉེས་རྡུང་ལ་ག་འདྲས་བཏང་བ་རེད་ཟེར་ན་ན། ལག་ལྕགས་དེ་ང་འདུག་སེ་བརྒྱབ་ཡོད་མ་རེད། ལག་ལྕགས་དེ་ང་འདུག་སེ་བརྒྱབ་རེད། ལག་ལྕགས་འདུག་སེ་བརྒྱབ་དུས་ངའི་ལག་པ་མཐོང་གི་མི་འདུག་ད་ལྟ་ནི་འདུག་སེ་མཐོང་གི་མི་འདུག་ཨ། མ་མཐོང་དུས་ཁོ་རང་ཚོ་ཉེན་རྟོག་པ་གཅིག་གིས་པུས་མོ་འདི་ནས་བཙིར། གཅིག་གིས་པུས་མོ་འདི་ནས་བཙིར། གཅིག་གང་འཚམ་ཁྲོག་ར་ཅིག་ལབ་ཙང་ལག་པ་རང་བཞིན་གྱིས་ལྷུག་ལྷུག་ཁོ་རང་ངང་ནས་ལག་པ་ཕ་གིར་ཐུག་སོང་། ཐུག་དུས་ལ་ཁོང་ཚོས་ལག་ལྕགས་དེ་བརྒྱབ་སོང་། ལག་ལྕགས་འདི་བརྒྱབ་ཀྱང་འདུག་སེ་བཞག་མ་སོང་། ཁོ་རང་ཚོ་ཅོག་ཙེ་འདི་སྒང་འཛེགས། ཨ་ནི་ཡར་འཐེན་ནས་ང་འདི་ནས་ལྕགས་དེ་ནས་རྒྱབ་རྒྱབ་དེ་ནས་འདུག་སེ་ཡར་འཐེན། དེ་ངའི་གཟུགས་པོའི་ལྗིད་ཀྱིས་མར་འཐེན། ཁོང་ཚོས་ཡར་འཐེན། ཐོན་དུས་ལག་པའི་ལྕགས་དེ་གློད་དུས། ངའི་ལག་པ་དེ་འདྲས་རེད་བསམ་གྱི་སོ་སོ་ལ་ཡར་བཀྱག་དེ་འདྲས་བྱས་ཀྱི་སོ་སོ་ལ་དེ་བཅད་མི་འདུག་ལག་པ་ཁོ་ར་དེ་འདྲས་བྱས་ནས་དེའི་ཚིགས་འདི་ནི་དེ་ལས། ལག་པ་ཁོ་ར་ལ་དེ་མི་འདུག་ད་སོ་སོའི་ཡིན་པའི་ཚོར་བ་རེ་བཅད་མི་འདུག་ད་དེའི་སྐབས་ལ་ང་ཚོར་བ་ག་རེ་བྱུང་ར། ང་རང་གྲོང་གསེབ་རེད། ད་བ་ཕྱུགས་འཚོ་བ་སེམས་ཅན་འཚོ་བ་མང་པོ་ཕྱིན་པ་ར། སེམས་ཅན་གཅིག་རྐང་པ་ལག་པ་འཁྱོག་འཁྱོག་བྱེད་དུས་ལ་ཨ་ནི་མི་རྒན་པ་དེ་རུ་འགྱིག་གི་འདུག་ཡ། སེམས་ཅན་ལག་པ་གཅིག་ཚིག་གིས་གཅིག་བྱས་བཞག་ཕ་སེམས་ཅན་དེ་དཔེ་ན་ཚ་ཨ་མ་དེ་ན་ནི་སེམས་ཅན་དེ་ན་ད་ང་རང་ཚོར་བ་དེ་ལ་ཨ་ཙི་ད་དངོས་གནས་ད་ཁོ་ཚོའི་ངོས་ནས་ད་ང་རང་ཚོ་གྲོང་གསེབ་ཀྱི་དུད་འགྲོ་རང་རེད་དོ་བསམ་ས་རེད། དཔེ་ད་དེ་ཡ་ག་རེ་བྱས་བྱས་ཁོ་རང་ཚོ་དཔེ་ག་རེ་བཟོས་བཟོས་ད་ང་རང་ཚོ་དངོས་གནས་ཁོ་ཚོ་ངོས་ནས་ད་ང་གྲོང་གསེབ་ང་རང་ཚོ་བ་ཕྱུགས་འཚོ་ག་འགྲོ་དུས་ད་དུད་འགྲོ་དེ་ནང་བཞིན་རེད་དོ་བསམ་ས་རེད། ང་རང་ཚོར་བ་ལ་དཔེ་ཁོ་ཚོ་བྱེད་སྟངས་དེ་དཔེ་དུད་འགྲོ་ལ་བྱེད་བྱེད་ཁོ་རང་བྱེད་བྱེད། དེ་ནས་ག་རེ་བྱས་རེད་ཟེར་ན་ཁོ་ཚོ་དེ་རྒྱ་མི་གཅིག་ དེ་འདྲའི་ཁྲོམ་ས་དེ་འདྲ་ལ་ཧང་གོག་འཚེམ་ཡག་ད་ཧང་གོག་ཅིག་ཧབ་ས་རྒྱབ་ས་རེད། ད་ཧང་གོག་ཅིག་རེད་དེ་ན་སླེབས་སླེབས་འཚེམ་ཡག་དེ་འདྲའི་གི་འཚེམ་བུའི་འཁོར་ལོ་ཅིག་རེད། ད་ལག་པས་དུ་སྐོར་ར་རྒྱག་ཅིག་ཁོ་ཚོ་དེ་གཏོང་སླེབས་སོང་། དེ་གཏོང་སླེབས་རྗེས་ངའི་ལག་པའི་སེན་མོ་རིང་དུ་ཁོ་ཚོས་དེ་ལ་དབུ་གུ་གཅིག་སྤེལ། དེ་ལ་དབུ་གུ་གཅིག་སྤེལ། དེ་ལ་དབུ་གུ་གཅིག་སྤེལ། སེན་མོ་ཁོ་རང་དབུ་གུ་དངོས་གནས་ན་ཚ་ཁོ་རང་གཏིང་གི་མི་ཚ་ནས་ཚུར་འཐེན་པའི་སྐད་ཁོ་རང་འཐེན་པའི་ར། ད་ང་ཆུང་ཆུང་ཅིག་ལས་མི་འདུག་ཅི་ནས་བུད་མེད་རེད། ཆུང་ཆུང་ཅིག་ལས་ཡོད་མ་རེད། ཁོང་ཚོ་ནི་ད་དམག་མི་སྦྱོང་བརྡར་སྤྲད་འཇོག་ཚུལ་དུ་ཁོང་ཚོ་ནི་འཐེན་ཁོ་རང་ཐུབ་ཀྱི་མི་འདུག་སྐད་བརྒྱབ་ནས་སྐད་བརྒྱབ་ནས་ངུས་ནས་འཐེན་ཡིན། ག་ཚོད་མི་དགོས་ག་ཚོད་ངུས་ནས་མིག་ཆུ་ཐིགས་པ་གཅིག་ཐོན་གྱི་མི་འདུག་ད་མིག་ཆུ་མ་ཐོན་དེ་མེད་སྡིང་རྗེ་མ་ལབ་འདུག་ཁྱོད་རང་སྙིང་དང་གཟུགས་པོའི་ལྟོ་བ་ལོག་ཤག་ཁྱོད་རང་སྤོ་ལོ་མ་བདེ་བའི་སྙིང་ཅིག་འདུག་ད་མིག་ཆུ་མ་ཐོན་པའི་སྐབས་ནས་ཡང་ཉེས་རྡུང་ཅིག་བཏང་གི་འདུག་དེ་ནས་ཁོང་ཚོས་ག་རེ་བྱས་རུང་། དེ་འདྲ་ལྕགས་རང་དེ་འདྲ་བམ་པོ་མི་འདུག་ལྕགས་རང་དཀར་པོ་རེ་ཅིག་ཕ་བོ་ཅིག་གཉིས་འཁྱེར་ལོ། ད་ང་འདུག་སེ་བླངས། གཅིག་གིས་ཁོ་སྟོད་ནས་གཞུས། གཅིག་གིས་ཁོ་སྨད་ནས་གཞུས། ད་ཁོ་རང་ཆག་སྒོ་ཉན་འདུག་རེད། ད་ཅིག་ཁོ་རང་ཚོ་ཅིག་རྩེད་མོ་རྩེ་སའི་ལག་ཆ་འདྲ་བོ་ཞིག་གཞུས་སོང་ར། ད་ཅི་ག་ཚོད་ད་ལྟ་ང་དང་པོ་ཟིན་དུས་ཡ་མཉམ་དུ་ཡོང་མཁན་གྱི་ཉེན་རྟོག་པ་དེ་འདྲ་རྒྱ་མི་དེ་གིས་ཁོ་རང་ཐ་མག་འཐེན་ནས། ད་ཐ་མག་འཐེན་མཁན་གྱི་མེ་བཙའ་ངའི་གདོང་ལ་བཙུགས་ནས། ད་ཁོ་རང་དེ་ཐ་མག་གི་མེ་བཙའ་དེ་ག་བཙུགས། དེ་ནས་ག་རེ་བྱས་པ་རེད་ཟེར་ན། ད་ལྟ་ཅིག་དོ་ཉེན་རྟོག་པས་འཁྱེར་ཡག་གི་གློག་གི་རྒྱུག་པ་ཞིག་འདུག་ད་དེ་ལ་གློག་གློད་ནས་སྐད་རྒྱག་ཡིན། ཁྱེད་རང་ཁ་རེད། ད་ཁའི་ནང་དུ་བ་ཆ་ཐོག་ཉེན་རྟོག་གི་གློག་གི་རྒྱུག་པ་བཙུགས། ད་ཐུགས་སུ་མ་ཤར། ད་ལྟ་གློག་སྐུད་དེ་འདྲ་ཁོ་ཚོས་དེ་དམར་མོ་བཟོས། དེ་མཛུབ་གུ་ལ་དཀྲིས་ནས། དེ་མཛུབ་གུ་ལ་དཀྲིས་བྱས་ཕ་ནས་ཡར་ཅིག་བཏང་བ་རེད། གློག་དེ་ཅིག་བཏང་དང་དངོས་གནས་ཁོག་པ་ནང་གི་རླུང་ཅིག་གང་ག་འཐེན་འགྲོ་བའི་ཚོར་བ་ཞིག་སླེབས་འདུག་དེ་མཛུབ་གུ་གློག་དེ་ཅིག་བཏང་དང་ཁོག་པ་ནང་རླུང་ཅིག་གང་ག་ཡར་ཅིག་ལ་འཐེན་འགྲོ་བའི་ཚོར་བ་ཅིག་ཆགས་བྱས། དེ་འདྲ་ལ་ནི་དྲན་པ་ཐོར་འགྲོ་གི་འདུག་དྲན་པ་ལ་ནི་ཧ་གོ་ར་གོ་གི་མི་འདུག་ད་ག་རེ་བྱེད་ད་ག་རེ་བྱེད། ཁོ་ཚོས་དྲན་པ་གསོ་ཡ་ལ་ཆུ་གྲང་མོ་བཤོ་གི་འདུག་ཆུ་གྲང་མོ་བཤོས་ནས་དྲན་པ་ཡར་ཅིག་གསོས་འདུག་སོ་སོ་དོ་བ་ཅིག་བོ་སོ་སོ་ར་ཅིག་ཁ་ཆུ་ར་ཅིག་ཤོར་བསྡད་པའི་ཚེ་ར་ཅིག་མི་ཆོག་ཅིག་གིས་ཁོ་ཚོ་ག་རེ་བྱས་ད་ག་རེ་བྱས། དེ་དྲན་པ་ཐོར་ཚེ་ར་ག་རེ་བྱས་ད་ག་རེ་བྱས་མགོ་ཁོ་ར་ཚོས་གི་མི་འདུག་དེ་འདྲའི་བྱས་ན་ཁོ་ཚོས་ད་ང་ཞོགས་པ་གཟིམ་ནས་བྱས་བྱས་དགོང་དག་ཅིག་ནག་ཁུང་ར་ཅིག་ན་ཁོ་ཚོ་ཁང་པ་ཅིག་ན་སྐྱེལ་སོང་། དེ་བར་དུ་ཅིག་གིས་ད་ཅིག་ཁ་ལག་ད་ཕར་བཞག་ར། ཆུ་ཐིགས་གཅིག་མ་བཏུང་བ་ཁོ་ཚོས་ང་ད་ཉི་མ་གཅིག་ལ་ཡང་ང་ལ་ཉེས་རྡུང་འདུག་སེ་བཏང་བསྡད་པ་རེད། དེ་ནས་ཨ་ནི་ང་ཁང་པ་གཅིག་ནང་བསྐྱལ་སོང་། ཁང་པ་གཅིག་ནང་བསྐྱལ་དུས་ཁང་པ་དེ་ལ་ཡང་དེ་ཉལ་ཁྲི་ཆེན་དང་གདན་ཆེན་དེ་འདྲ་མི་འདུག་ཕ་ནང་དེ་གདན་གྲུ་བཞི་དེ་འདྲ་ཆུང་ཆུང་ཞིག་འདུག་ར། ཁུག་ཀྱོག་ཅིག་ལ་ཆུང་ཆུང་ཞིག་འདུག་ད་ཡང་བསྐྱལ་ནས་དངོས་གནས་དེ་ཉིད་སྤྲོས་སམ་དེ་ལ་མར་བསྡད་དགོས་སམ། ད་བསྡད་ག་འགྲོ་བ་ལ་ནི། མི་འདུག་བྱས་བྱས་ག་འདྲ་བྱུང་། ལག་པ་དེ་ནི་སོ་སོས་མར་བྱེད་དང་སོ་སོས་ཡར་བྱེད་ཡག་གི་དེ་བཅས་མི་འདུག་དེ་ནས་མཛུབ་གུ་དེ་ག་གང་ག་དབུགས་དེ་བྱས་དུས་ཁ་བའི་དབུགས་པའི་དེ་བྱས་དུས་ནི་ལག་པ་ཕ་གིར་བཙུགས་ཕོད་ཀྱི་མི་འདུག་ལག་པ་བཙུགས་ན་ཕ་གིར་དེ་བྱས་ནས་མར་ལག་པའི་ཤུགས་རྒྱག་ཁོ་ར་དེ་མི་འདུག་དེ་ག་གང་ག་ཚར་ནས་ལག་པ་ཕ་གིར་སྐྱེམ་ཐུབ་མི་འདུག་པུས་མོ་བཙུགས་ག་འགྲོ་བ་ནི་པུས་མོ་དེ་ག་ལྕགས་རང་གཞུས་བྱས་འབེབས། མུ་མཐུད་ཆགས་ན་ཚ་ཆགས་ནས་པུས་མོ་ནི་བཙུགས་ཐུབ་ཀྱི་མི་འདུག་ད་འདུག་སེ་ལག་པ་སྐྱོ་འདུག་སེ་བསྡད་དུས་ད་ཅིག་སོ་སོ་ལ་ན་ཚ་མེད་མགྱོགས་ཚོར་ག་འདུག་སེ་གཅིན་སྒོ་དེ་ག་ལ་དངོས་གནས་ན་ཚ་མེད་པ་ཞིག་འདུག་ར། ད་དེ་ཡིན་དེ་ག་ལ་བསྡད་དགོས་བསྡད་དགོས་སེ་ཕར་སྐོར་ར་རྒྱབ་ཚུར་སྐོར་ར་རྒྱབ་འདུག་ད་གང་འཚམ་བསྡད་མ་ཐུབ་ནས་ངས་ག་འདྲ་བྱེད་རོགས། ང་འདུག་སེ་མ་རིལ་བ་ད་བསྡད་པ་སེ་ད་ཕར་འདུག་སེ་བྱས་བྱས་མ་བྱས་བྱས་ད་དེ་ཡིན་དེ་གང་ད་ཅིག་དེ་བྱེད་ཐུབ་སེ་ད་དོ་དགོང་བསྡད་ཡ་རེད་དེ་བྱེད་བྱེད། དེ་ནས་ཉི་མ་གཉིས་རྗེས་ལ་ཁོང་ཚོ་ཡང་བསྐྱར་ང་ཚོ་སྐད་བཏང་བྱས་ལ་ཡ་ཨ་ནི། ད་ཁྲིམས་ར་ཚོགས་རེད་ས་སྐུ་ཚ་ལེ། ཁྲིམས་ར་ཚོགས་རེད་ས། ང་དང་ཕུན་ཚོགས་པད་མ་ལ་ཡ་ཨ་ནི། ཁྱེད་རང་གཉིས་འཛིན་བཟུང་ནས་བྱས་པ་རེད་ས། ཁྱེད་རང་གཉིས་ད་ཉི་མ་ད་རིང་ནས་བཙོན་པ་ཆགས་པ་རེད་ས་ལབ་མི་ཤོག་ཅིག་གི་ཁོང་ཚོ་ད་དངོས་སུ་རང་ཉེས་ཅན་པ་ཡིན་ནས་ཆགས་པ་རེད་ས། ཉེས་ཅན་པའི་བཙོན་པ་ཡིན་ནས་ཆགས་པ་རེད་ས། ངའི་རོགས་པ་གཞན་དག་བཞི་དེ་ག་ལ་ཡ་ཨ་ནི་ལོ་ཚད་གསུམ་གསུམ་བཟོས་སོང་། ང་གཉིས་གཉིས་ལོ་ཚད་ཡང་བཟོས་མ་སོང་། ཁྱེད་རང་གཉིས་ད་འཛིན་བཟུང་ནས་བྱས་བྱས་ཁྱེད་རང་གཉིས་དངོས་སུ་བཙོན་པ་ཡིན་ནས་ཅིག་རེད་ཟེར་ཅིག་ཁོ་རང་ཚོས་ད་གསལ་བཤད་རེད་དོ་འདྲ་ཞིག་བརྒྱབ་བྱས་ལ་ཨ་ནི་ཁོང་ཚོས་དེ་ཁྲིམས་ར་རེད་དོ་དེ་འདྲ་དེ་འདྲ་ཆགས་སོང་། དེ་ནས་ཟླ་བ་གཅིག་ལྷག་ཙམ་ལ་ཨ་ནི་ཕུན་ཚོགས་པད་མ་ང་གཉིས་ད་ལྷ་ས་ཁྲིམས་ཁང་རང་ལ་ཁྲིད་སོང་། ཁྲིམས་ཁང་རང་ལ་དམག་མི་མོ་ཊ་ནང་བླུགས་བྱས་ཁྲིད་བྱས་ལ་ཡ་ཡི་གེ་ཁྲིམས་ར་ད་ཁོ་རང་ཚོའི་ཁྲིམས་ར་སྐད་ཆ་རེད་ཤག་ཁྲིམས་ར་ཅིག་ཚོགས་ནི་འོག་ལ་དེ་གཉིས་ན་ག་ལ་ཚོ་གཉིས་ན་ད་དམག་མི་ད་དེ་འདྲ་རོ་ཉེན་རྟོག་པ་རྐྱང་རྐྱང་རེད། ང་གཉིས་ལ་ཡ་ཕུན་ཚོགས་པད་མ་ལ་ཡ་ཨ་ནི་ལོ་8ཀྱི་ཉེས་པ། ཨ་ནི་ང་ལ་ལོ་9འི་ཉེས་པ། ཕུན་ཚོགས་པད་མ་ལོ་8ཉེས་པ་བཏང་ཡོད་ད་ག་རེ་ཟེར་ན་ཕུན་ཚོགས་པད་མས་ངས་ཁྲིད་ཡོང་གི་ཡིན། དེ་ང་ཚོ་མི་དྲུག་དེ་ག་དཀྱིལ་ནས་འགྲོ་ཉེ་འགྲོ་ཟེར་མཁན་ང་ཡིན། ཕུན་ཚོགས་པད་མས་ཁས་ལེན་བྱས་ནས་ཕུན་ཚོགས་པད་མ་ལོ་8། ཨ་ནི་ངས་འགྲོ་ཟེར་མཁན་ང་ཡིན། ཁོང་ཚོ་ཁྲིད་ཡོང་མཁན་ང་ཡིན་ཟེར་ངས་ཁས་ལེན་བྱས་པའི་ངོས་ནས་ང་ལ་ལོ་9འི་ཉེས་པ། དེ་འདྲ་བྱས་ནས་ད་སྐད་འབོད་ཚིག་གཉིས་དེ་ལ་ཡང་འོ་འདི་འདྲ་ཟེར་ང་གཉིས་མི་རེ་ལ་ལོ་8དང་9འི་ཉེས་པ་བཏང་བ་རེད། དེ་ནས་ང་གཉིས་གྲྭ་བཞི་བཙོན་ཁང་ལ་བསྐྱལ་བ་རེད། གྲྭ་བཞི་བཙོན་ཁང་ལ་ད་དང་ཐོག་ཆབ་སྲིད་བཙོན་པ་གཉིས་རང་རེད། དེ་སུ་རེད་ཟེར་ན་ད་ལྟ་ཨ་ཅག་ཆུང་བདག་ལགས་དང་ཨ་ནི་ ཤིང་བཟའ་དགོན་པའི་ཨ་ནེ་རིག་བྱེད་ལགས། ཁོ་གཉིས་གཉིས་ད་ང་གཉིས་གཉིས་ཟླ་བ་གཅིག་ཙམ་ཅིག་གི་སྔོན་ལ་གྲབས་ཅིག་བཙུགས་ང་འདུག་རྩོམ་པ་གཞན་དེ་གས་ད་ཉེས་དོན་ཉེས་གསོག་པ་ཟེར་གི་རེད་པ། ད་ཅིག་རྐུ་མ་རྐུ་བ་ཅིག་ད་མི་བསད་པ་ཅིག་འདྲ་མི་འདྲ་གི་དེ་འདྲ་རེད། ང་ཚོ་ཆབ་སྲིད་བཙོན་པ་བཞི་ཡོད་རེད། ད་ཆབ་སྲིད་བཙོན་པ་བཞི་དེ་གས་མཉམ་དུ་དེ་བྱ་ཅི་ཡང་མ་རེད། ང་ཚོ་ཁང་པ་སོ་སོ་སོ་ནང་ལ་ཁོང་ཚོ་ཉེས་དོན་ཉེས་གསོག་པ་མཉམ་དུ་བཅུག་བྱས་ལ། ད་ང་ཚོ་བཞི་དེ་གས་ཕར་ཚུར་ཐུག་ཡ་ཡོད་མ་རེད། ང་ཚོ་བཞི་དེ་གས་ཐུག་པ་ཡིན་ན་ཡང་ཁྱེད་རང་ཚོ་ཁ་བྲལ་རིང་ལུགས་ལོག་སྤྱོད་པ་ཁྱེད་རང་ཚོས་ངན་སྐུལ་ག་རེ་སྤེལ་གྱི་ཡོད། ང་ཚོ་བཞི་དེ་གས་གཅིག་གཅིག་ཕར་ཚུར་གསང་སྤྱོད་འགྲོ་ཞོར་ལ་གཅིག་ཕར་ཚུར་གཅིག་གདོང་ར་ཅིག་ཐུག་སྐད་ཆ་རེ་བཤད་པ་ཡིན་ན་ལས་དེ་ལས་ལམ་སང་ཡི་གེ་ལས་ཅིག་ཡང་ཉེས་རྟགས་ཟེར་ས་རེད། ཁྱེད་རང་ཚོས་ཡང་ན་ཅིག་ཡང་ངན་སྐུལ་ག་རེ་བཅོང་གི་ཡོད། ཨ་ནི་དེ་ནས་90་ད་འདུག་སེ་བྱས་ནས་དགོང་དག་ཨ་ནི། ད་ང་ཚོའི་ལས་ཀ་རེ་ད་ག་རེ་བྱེད་དགོས་རེད་ཟེར་ན་འདི་རེད་ཤག་ཁོང་ཚོའི་ཚལ་བཏབ་སའི་ཁང་པ་ཚལ་ཁང་དེ་འདྲའི་འགྱིག་ཤོག་གཡོགས་བཞག་ཡོད། ད་དེ་ལ་ང་ཚོ་དེ་གའི་ཆབ་སྲིད་བཙོན་པ་དེ་གའི་དེ་བྱེད་ཀྱི་འདུག་ལུད་དབོར་གྱི་འདུག་གསང་སྤྱོད་ཀྱི། ད་ང་རང་ཚོ་མིའི་གསང་སྤྱོད་ཀྱི་ལུད། གསང་སྤྱོད་ཀྱི་ལུད་དེ་ནི་གསང་སྤྱོད་ག་རེ་རེད་འདུག་ཟེར་ན་གཅིག་དམག་མི་རེད་ཤག་གཅིག་སྨན་ཁང་རེད་ཤག་སྨན་ཁང་གི་དེ་ནི་ད་ང་ཚོ་ལ་དེ་ཡོད་མ་རེད། ད་གཅིག་ལག་ཤུབས་བྱས་ནས་སུ་དེ་བྱེད་ཡག་ད་གཅིག་ཁ་རས་བྱས་ནས་ད་གསང་སྤྱོད་ནང་འཛུལ་དུས་གཅིག་ཆུ་ལུམ་འདྲ་བོ་ད་གཅིག་གང་ཡང་ཡོད་མ་རེད་ད། ཨ་ནི་དེ་བྱས་ནས་མི་སྒེར་འཛུལ་ནས་ད་ད་ལྟ་ཆབ་སྲིད་བཙོན་པ་མ་ཡིན་པའི་བཙོན་པ་ལ་ང་ཚོ་བརྙས་བཅོས་ཞེ་པོ་བཤད་ཀྱི་རེད། ད་ང་ཚོ་འོག་ལ་འཛུལ་མཁན་ང་ཚོ་དེ་ག་རེད། ཆབ་སྲིད་བཙོན་པ་དེ་ག་མི་སྒེར་འོག་ལ་འཛུལ་དགོས་རེད། ད་ང་ཚོ་དེ་གསང་སྤྱོད་ཀྱི་དེ་ནང་ལུད་ནང་ད་ག་ཚོད་ཅིག་མར་གྱིས་འཛུལ། དེ་ནས་ད་འཐུང་ཆུ་ནང་ལུད་དེ་ཡར་བརྐྱང་དགོས་རེད། ཁོང་ཚོ་ལུད་དེ་མི་ནས་ཡར་ལེན་ཁོང་ཚོ་ཡར་ཐུག་སེ་སྤྲད་དགོས་རེད། ད་ཁོང་ཚོ་མཚམས་དེ་བརྙས་བཅོས་བྱས་ནས་ལུད་དེ་ང་ཚོ་མགོ་ལ་མར་གཞུས་ཡོང་གི་རེད། ཡིན་ནའི་ལ་ང་ཚོ་བཤད་ས་ཅི་ཡོད་མ་རེད། དགོས་ཡག་རང་རེད་མི་ཤོག་ཅིག་གིས་བཤད་པ་བྱས་ན་ང་ཚོ་ལ། བདེན་པ་ཆ་ཚང་ང་ཚོ་ལ་ཡོད་ན་ད་ལྟ་གཅིག་པ་རེད། རྒྱ་ནག་གཞུང་གི་དེ་དང་གཅིག་པ་གཅིག་རྐྱང་རེད། བདེན་པ་ང་ཚོ་ལ་ག་ཚོད་ཡོད་ན་ལས་བདེན་པ་དེ་བྱེད་ཡ་ཡོད་མ་རེད། དྲང་པོ་བཤད་ཡ་ཡོད་མ་རེད། ཉེས་རྟགས་ང་ཚོ་ཚུད་ཟེར་ཡ་རེད། ད་དུང་ང་ཚོ་ཚུད་དེ་བྱེད་ཡ་རེད་མི་ཤོག་བཤད་ས་ཅི་ཡོད་མ་རེད། ད་ག་ཚོད་ཁོང་ཚོ་རྒན་རྒོན་རྣམས་གྲངས་ཀ་ལ་ཁོང་ཚོས་མགོ་ནས་མར་ལུད་ཤོན་རྒྱ་དང་ཁོང་ཚོས་ང་ཚོ་ད་ལུད་དོང་ནང་ལ་མར་གཡུག་བྱས་ནས་དཔེ་ག་ག་ད་ལམ་ཁ་ལ་འགྲོ་དུས་ལུད་ད་ཐད་ཀ་དེ་བྲལ་ལུད་དེ་འཁྱེར་བྱས་འགྲོ་དུས་ལས། དངོས་གནས་གོས་ལོག་གང་ག་འཁྱག་པ་བརྒྱབ་བྱས་ཁྲ་ཐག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 ་ཟེར་འགྲོ་རེད། ཡིན་ནའི་བཤད་ས་ཅི་ཡང་ཡོད་མ་རེད། ད་ང་ཚོ་ཆབ་སྲིད་བཙོན་པ་དེ་གས་ལ་ཡང་། དེ་ནས་ད་ང་རང་དེ་བྱེད་ཤུལ་གཅིག་ལ་ཡ་ག་རེ་བྱུང་སོང་ཟེར་ན་ནི་92ལོ་ལ་ཡ། 92ལོ་ལ་ཡ་ད་ད་ལྟ་བོད་པའི་ལོ་གསར་སྐབས་ལ་ཡ་ད། དང་པོ་བྱས་ན་ཁོང་ཚོ་ཚོགས་འདུ་ཚོགས་ནས་ལ་ཡ་ཨ་ནི་ཁྱེད་རང་ཚོ་བོད་པའི་ལོ་གསར་ལ་ཡ་ཨ་ནི། བཙོན་གོས་མ་གོན་ན་འགྲིག་གི་ཡོད། ཁྱེད་རང་ཚོ་སོ་སོའི་གོས་ལོག་གོན་ཡིན་གོན་ན་འགྲིག་གི་ཡོད་ཟེར་ལབ་སོང་། དེ་ནས་ཁོང་ཚོ་ཐོལ་རྒྱག་དགོས་རྒྱ་རེད་ཟེར། ཉི་མ་ཁ་ཤས་རྗེས་ལ་ཡ་སུ་གཅིག་ད་སོ་སོའི་གོས་ལོག་གོན་ཆོག་མི་ཡོང་ཟེར། བཙོན་གོས་རང་གོན་གི་ཡོད་མི་ཆོག་ཅིག་གི་བོད་པའི་ལོ་གསར་ལ་གང་ཡང་ཅིག་དེ་སོ་སོའི་གོས་ལོག་གང་ཡང་ཅིག་གོན་ཆོག་མི་ཡོང་ཟེར། ང་ཚོ་ཚོ་བསམ་བློ་དང་ཁོང་ཚོ་ཐོལ་རྒྱག་དགོས་རྒྱ་ལ་ཡ་ལམ་སང་འདྲ་རྒྱུག་གིན་འགྲོ་དུས་དེ་ལ་ཡ་ད་ཅིག་ག་རེ་བྱས་ན་ཅིག་ཡོད་རེད་བསམ། ང་ཚོ་ཁ་ཤས་ཅིག་གིས་ང་ཚོ་མི་བདུན་ཡོད་རེད། ང་ཚོ་ཕར་ཚུར་བརྟག་དཔྱད་བྱེད་དུས་ག་རེ་ཟེར་ན། བོད་པའི་ལོ་གསར་ལ་ཡ་འདི་འཁེལ་གྱི་འདུག་སྤྱི་ཟླ་3པའི་ཚེས་5་6་7དེ། ད་ཚེས་5་6་7དེ་ང་ཚོའི་ངོས་ནས་བྱས་ན་ང་ཚོ་ད་59འི་རྗེས་ཀྱི་གཞོན་སྐྱེས་ཀྱི་ད་ངོ་རྒོལ་བྱེད་མཁན་གྱི་ངོས་ནས་བཤད་ན་དངོས་གནས་དཔེ་རྩ་ཆེན་པོ་དང་ག་སོ་རེད། སོ་སོའི་ད་ལྟ་ང་རང་ཚོ་དེ་གསུམ་བཅུའི་དུས་དྲན་དྲན་གསོ་བྱས་པ་ནང་བཞིན་ཅིག་ང་ཚོའི་ངོས་ནས་བྱས་ན་དྲན་གསོ་བྱས་ཀྱི་ཉིན་མོ་ཆགས་ཡོད་རེད། དེ་ག་འདྲ་ཆགས་རེད་ཟེར་ན་ནི། 88དང་89གཉིས་ཆ་ལོ་ལ་ངོ་རྒོལ་ཤུགས་ཆེན་པོ་ཞེ་ཅིག་བྱུང་གི་རེད། ང་ཚོ་རང་དབང་ཐོབ་སོང་། བོད་རང་བཙན་ཐོབ་སོང་། ང་ཚོ་བར་སྐོར་ནང་ལ་དངོས་གནས་ཅིག་སོ་སོ་འདོད་པ་ཁེངས་པའི་ངོ་རྒོལ་བྱེད་ཡག་གི་ཉི་མ་གསུམ་ཅིག་བྱུང་གི་རེད། ད་དེ་དུས་འོ་དེ་བྱས་ནས་ཁོ་ཚོ་ཉི་མ་དེ་འཁེལ་གི་ཡོད་ཙང་ད་ང་ཚོས་ད་ང་རང་ཚོ་ཚེས་པ་དེ་དྲན་གསོ་བྱེད་དགོས། ཁོ་ཚོ་གོ་མ་ཚོད་ན་ང་ཚོས་དེ་བྱེད་དགོས། ང་ཚོ་མི་བདུན་ཡོད། བདུན་དེ་གས་ཀས་སོ་སོའི་གོས་ལོག་གོན་པ་ཡིན། སོ་སོའི་གོས་ལོག་གོན་དུས་ཁོ་ཚོས་ག་རེ་བྱས་རེད་ཟེར་ན། སྔོན་ལ་ང་ཚོ་ལ་ད་ཁྱེད་རང་ཚོ་གོས་ལོག་ཕུད་ནི་ཕུད། ཡག་པོ་བྱས་བཤད་ཡོད་ད། གྱོང་རག་རྒྱུ་ཁྱེད་རང་ཚོ་རེད། གོས་ལོག་ཕུད་ཤོག་ལབ། ང་ཚོ་ཕུད་མེད། ང་ཚོ་རྩེད་མོ་ག་ཚོད་སྡུག་པོ་དེ་ན་ང་ཚོ་ཚེས་པ་གསུམ་དེ་འཁྱོལ་བྱེད་དགོས་ལབ། བྱས་ཙང་ལ་ང་ཚོ་ད་ག་འཁྱོལ་བྱས་ཡིན། ང་ཚོ་ཁོ་ཚོ་ག་རྩེད་མོ་ག་ཚོད་དེ་བྱས་ན་དེ་བྱས་མཐར་ཐུག་ཁོ་ཚོ་ང་ཚོ་ལ་ཡ་ཁོ་རང་ཚོ་དང་པོ་ཉེན་རྟོག་པས་དཔེ་ད་ཉེས་རྡུང་བཏང་འདུག་རེད་སྙམ་ཚེ་གང་ག་བྱས་རེད། བྱས་ན་ང་ཚོ་རྩ་བ་ཉིད་ནས་ཕུད་ཡོད་མ་རེད། ང་ཚོ་ཅི་མ་ཕུད་བྱས་ང་ཚོ་ང་རང་ཚོ་དམ་བཅའ་ཁོ་རང་རེད། ཉི་མ་གསུམ་ད་ང་ཚོ་འཁྱོལ་བྱས་ཡག་གི་དམ་བཅའ། ད་ག་རང་བྱས་ནས་ཕྱིན་ནས་ཁོ་ཚོས་ཉི་མ་མཐའ་མ་དེ་ཁོ་ཚོ་ག་རེ་བྱས་འགྲོ་དམག་མི་ཁྲིད་དགོས་རེད། ད་ང་ཚོ་སྒོ་ར་ཆུང་ཆུང་ཅིག་ནང་འདི་ག་དེ་བྱས་ཏེ་ཁོ་ཚོ་དམག་མི་ཁྲིད་ནས་ཉེས་རྡུང་ཅིག་བཏང་དུས་ར། དངོས་གནས་ཤེས་མེད། སྤྲོ་མོའི་སྐོར་ར་ཆགས་སོང་། ད་དེ་གའི་ནང་ནས་ང་ཚོ་དེ་གའི་ཆ་ཚང་སྲོག་འགྲོ་གི་རེད་ཟེར་ན་དངོས་གནས་ཁ་ཧམ་པ་བྱེད་ཀྱི་རེད། གཅིག་གཉིས་ད་སྲོག་མ་འགྲོ་དངོས་གནས་དེ་བྱས་ཁོར་མེད། དངོས་ཉེས་རྡུང་ཅིག་བཏང་དུས་དམག་མི་དངོས་གནས། ང་ཚོ་གཅིག་ལ་ཡང་དམག་མི་ལྔ་དྲུག་སྐོར་ཐང་གི་འདུག་པས་བྱབ་ལག་ཐང་པ་ནང་བཞིན་རེད། ད་དངོས་གནས་ཅིག་དུ་བ་ས་ཆ་གང་ལ་ཅིག་མ་མ་ཁ་ལག་སུ་རེད་བག་ལེབ་སུ་རྡོག་ཟ་ན་འབུ་གྲོག་མ་འཐམ་ཡོང་གི་འདུག་ད་དེ་ནང་བཞིན་ཁོ་ར་རེད། ང་ཚོའི་གང་ཅིག་འཐམ་འདུག་དངོས་གནས་ག་ནས་ཞུས་དང་ག་ནས་དེ་བྱས་པ་དེ་བྱས་ཁོ་ར་ཡོད་མ་རེད། ཅིག་ཉེས་རྡུང་བཏང་དུས་དངོས་གནས་ད་ནི་ད་རེས་ཚར་སོང་བསམ་པ་ར་ཅིག་མི་ཤོག་ཅིག་གི་ཅིག་དེ་བྱས་རེ་མི་འདུག་བསམ་ན་ད་ད་རེས་སོ་ཚར་སོང་བསམ་པ་ར་ཅིག་ཡིན་ནའི་ནི་ཅིག་ སོ་ཚར་སོང་བསམ་པ་ཅིག་མི་ཤོང་ཅིག་གི་བློ་འགྱོད་རྩ་བ་ཉིད་ནས་མི་འདུག་ག་སོང་ན་ཉི་མ་གསུམ་དེ་སོ་སོའི་དམ་བཅའ་བ་རེད། སོ་སོའི་དམ་བཅའ་ཤི་ཏོ་སོ་ད་ག་རང་ཕི་གེ་ལྡོག་ལན་བྱེད་ཡོང་དེ་ཅན་ད་ཚར་སོང་ཨ་བསམ་པ་ར་ཅིག་མི་ཤོང་། དེ་འདྲ་ཅིག་ལ་དངོས་གནས་ད་ང་རང་ཞུ་ཡིན་ན་དངོས་གནས་ད་རེས་ཚེ་སྲོག་དང་པོ་ད་སོ་སོའི་ཕ་མས་བྱུང་རེད། ཚེ་སྲོག་གཉིས་པ་དེ་ནི་དངོས་གནས་ཆབ་སྲིད་བཙོན་པ་མ་ཡིན་པའི་བཙོན་པ་བུས་སྤྲད་པའི་ང་རང་ད་ལྟ་ཡིན་ན་ཚོར་བ་དེ་དེ་ཡོད། གང་ཡིན་ཟེར་ན་དེ་དུས་ད་ང་ཚོ་ཉེས་རྡུང་བཏང་ནས་ཤི་མི་འགྲོ་མི་ཆགས་དེ་དུས་ང་ཚོའི་བཙོན་ཁང་གི་སྒོ་རའི་ནང་དེ་ལ་ཆབ་སྲིད་བཙོན་པ་མ་ཡིན་པའི་བཙོན་པ་གཞན་དག་བཅུག་བཞག་སའི་སྒེའུ་ཁུང་ནང་ནས་མར་ཐོན་གྱི་ཡོད་རེད། ད་ང་ཚོའི་སྒོ་ར་དེ་ནང་ག་རེ་བྱས་པ་ཁོང་ཚོ་སྒེའུ་ཁུང་ནང་ནས་ཐོན་གྱི་ཡོད་རེད། ད་ཁོང་ཚོ་ག་རེ་ཁོང་ཚོ་སྐད་འབོད་བྱས་རེད། ང་ཚོའི་མི་བསད་པ་འདུག་ག་ཁོང་ཚོ་སྐད་འབོད་གཅིག་གཉིས་ཚོ་སྐད་འབོད་བྱས་སོང་། དེ་ལྟར་བྱས་ན་ཁོ་རང་ཚོ་ལ་ཉེན་ཁ་དེ་འཕྲད་གོ་གི་རེད་དོ། ཡིན་ན་གཅིག་བོད་པ་བོད་པ་སུ་དེ་གཅིག་ཡིན་པ་དེ་དང་བོད་པའི་ཤ་ཚ་དང་བོད་པའི་ལ་རྒྱ་དེ་ཡོད་པ་དང་གཅིག་ཁོང་ཚོ་ཆབ་སྲིད་བཙོན་པ་མ་རེད་དངོས་གནས། ཅིག་ད་མི་མང་ནང་གི་ཉེས་སུ་ར་ད་ག་ཅིག་མི་བསད་ཅིག་རྐུ་མ་རྐུ་འདྲ་མི་འདྲ་འཐེན་རྒྱུ་ཅིག་ཉེས་ཕོག་འཐེན་རྒྱུ་རེད་མི་ཆབ་སྲིད་བཙོན་པ་མ་རེད། ཡིན་ནའི་སོ་སོ་བོད་པ་དང་བོད་པའི་ལ་རྒྱ་ཡོད་པ་ད་སོ་སོ་བོད་པ་ཅིག་ཡིན་བོད་པའི་མི་རིགས་དེ་ལ་རྒྱ་ཅིག་ཡོད་པས་དེ་ནི་ཁོང་ཚོ་སྐད་འབོད་བྱས་དང་ང་ཚོའི་མི་བསད་པ་འདུག་ག་སྐད་འབོད་བྱས་ནས་ཁོ་ཚོ་ཡིན་ན་མ་སྐད་འབོད་ངང་ཆེ་ཆེ་བྱས་པའི་དམག་མིས་ང་ཚོ་ཉེས་རྡུང་བཏང་འཕྲོས་བཞག་ནས་ཨ་ནི་ཁོ་ཚོ་ཟ་ཡག་ཕྱིན་པ་རེད། དེ་བྱས་ནས་ད་ང་རང་ཡིན་ན་ད་ལྟ་སྲོག་དེ་འདུག་སེ་ཕྱིན་ཐག་དེ་ང་རང་ངོས་ལ་ཕྱིན་ངོས་འཛིན་ཕྱིན་དེ་འདྲས་ཞིག་ཞུ་གི་ཡོད། ཨ་ནི་དེ་ཁོང་ཚོ་ཁ་ཤས་ཡིན་ན་ང་རའི་རོགས་པ་ཁ་ཤས་ཡིན་ན་དངོས་གནས་གཟུགས་པོ་དེ་འདྲས་རེད་པས། དེ་དུས་ཁོང་ཚོ་རྡོག་རྫིས་བཏང་གང་ལ་མ་དེ་བྱས་སོང་ན་རྡོག་རྫིས་བཏང་འདི་བྱས་ནས་གཟུགས་པོ་དེ་འདྲས་ཆགས་རེད། ད་ལྟ་བོད་ལ་ཡོད། ཀུན་གཅིག་ཡིན་ན་དངོས་གནས་ད་ལྟ་སྦེལ་ཇམ་ལ་ཡོད་རེད། རྐང་པ་ལ་དེའི་རྐང་པའི་དེ་གའི་ཉེར་རྡུང་ཐད་ལ་ཡང་དངོས་གནས་དེ་དུས་དེ་བྱས་ནས་གཞུང་སྐྱོར་གྱི་སའི་ཀ་ཆགས་ནས་ད་ལྟ་ནས་ད་ལོ་30་དེ་ཕྱིན་ཚེ་རྙིང་པ་ཆགས་ནས་བཟོ་ལྟ་མེད་པ་དེ་འདྲས་ཆགས་དུས་ད་བསྟན་ཡ་ནི་དེ་འདྲས་ཅིག་ཡོད་རེད། ད་དེ་དུས་ཁོང་ཚོ་སྐད་འབོད་མ་བྱས་ན་ཕལ་ཆེར་ང་ཚོ་སྲོག་ག་ལ་གང་འཚམ་ཅིག་འགྲོ་ཡ་ཡིན་པ་100%་ནས་100་རེད། དེ་ནས་ཨ་ནི་93་ལོ་ལ་ཡ་ད་ང་ཚོ་ཨ་ནི་14་གཞས་ཅིག་སྒྲ་འཇུག་བྱས་རེད། ད་གཞས་དེ་སྒྲ་འཇུག་ག་འདྲས་བྱུང་བ་རེད་ཟེར་ན། ང་ཚོ་ལ་ནི་དེ་སྒྲ་འཇུག་བྱེད་ཡག་གི་ད་ཅིག་འཕྲུལ་འཁོར་འདྲ་བོ་དང་དེ་འདྲས་ཀྱི་ད་ང་ཚོ་བུད་མེད་ཀྱི་དེ་སྒོ་རའི་ནང་ད་དེ་ཡོང་ཡག་ཁོ་ར་དེ་ཡོད་མ་རེད། ད་རག་ཡག་ཁོ་ར། དེའི་སྐབས་ལ་ཁོང་ཚོས་མཚམས་མཚམས་དེ་ལ་གཟའ་སྤེན་པ་ལ་ཡང་ང་ཚོ་ལ་དེ་ད་སློབ་གྲྭ་ཁྲིད་ཀྱི་རེད་རོ། ད་དེའི་ནང་ལ་ཆབ་སྲིད་བཙོན་པ་བུ་དེ་ག་ཅི་ཡོད་མ་རེད། ད་ང་ཚོ་ཆབ་སྲིད་བཙོན་པ་མ་ཡིན་པའི་མཉམ་དུ་ད་ང་ཚོ་བུ་མོ་ཆབ་སྲིད་བཙོན་པ་བྱས་བྱས་ཨ་ནི་ང་ཚོ་ཏོག་ཙམ་ཁྲིད་ཀྱི་རེད། ད་མཚམས་མཚམས་ཁྲིད་ཀྱི་རེད། ང་ཚོ་གོ་སྐབས་དེ་བསྟུན་བྱས་ལ་ཆབ་སྲིད་བཙོན་པ་མ་ཡིན་པའི་བུ་བུའི་རྩ་ནས་ད་སྒྲ་འཇུག་བྱེད་ས་འཁོར་ལོ་དེ་ག་དང་དེ་ག་གཡར་བྱས་ལ་སྦས་བྱས་ཁེངས་བྱས་ང་ཚོ་མཚན་ལ་ཡ་གཞས་དེ་སྒྲ་འཇུག་བྱས་རེད། དེའི་སྐབས་ལ་ཨ་ནི་ད་ག་ཟེར་བ་གོ་བཙོན་པ་དཀྲུག་མཁན་གྱི་ད་ཉེན་རྟོག་པ་དེ་རེད། བསྡད་ཀྱི་ཡོད་མ་རེད། བཙོན་ཁང་ནང་ལ་བསྡད་ཀྱི་ཡོད་མ་རེད། ད་དགོང་དག་ང་ཚོ་ཡ་ཉལ་ཁང་ནང་ལ་ཡར་བཅུག་ཉལ་ཁང་ནང་དེ་དུས་མི་བདུན་བདུན་བདུན་ཡོད་རེད། ཨ་ནི་དེ་ཡར་བཅུག་ཉལ་ཁང་སྒོ་སྒོ་ལྕགས་བརྒྱབ། དེ་ནས་ང་ཚོ་སྒོ་ར་ཡོད་རེད། སྒོ་ར་དེ་སྒོ་ལྕགས་བརྒྱབ། ཨ་ནི་ཁོང་ཚོ་སོ་སོ་སོའི་ནང་ལོག་འགྲོ་གི་རེད། ང་ཚོ་འོ་དེ་དེ་བསྟུན་བྱས་ལ་ཡ་ང་ཚོ་མཚན་ལ་ཁ་པར་ལ་སྒྲ་འཇུག་བྱས་རེད། ད་ཡིན་ནའི་ཕར་ན་ཚུར་ན་གང་ག་ཆབ་སྲིད་བཙོན་པ་མ་ཡིན་པའི་བཙོན་པ་མང་པོ་ཅིག་ཡོད་རེད། དེ་འདྲ་གི་ཧ་གོ་ནས་ལ་ཡ་ཨ་ནི་བཙོན་སྲུང་ལ་བཤད་ནས་དགོང་མོ་གཅིག་མཚན་ལ་ང་ཚོ་སྒྲ་འཇུག་བྱས་དུས་ན་ཐབས་རྒྱག་སྒོ་རྒྱག་ལ་ང་ཚོའི་ཁང་པའི་སྒོ་དེ་བཅད་སོང་། སྒོ་དེ་བཅད་བྱས་ང་ཚོས་སྒྲ་འཇུག་བྱས་ད་སྒྲ་འཇུག་བྱས་བཞག་ད་ཆ་ཚང་ཕོག་སོང་། ཕོག་ནས་ཨ་ནི་དྲི་རྩད་རེད། ད་སྒྲ་འཇུག་བྱེད་ས་ག་ནས་བྱུང་། ཨ་ནི་སུས་འཁྱེར་ཡོང་པ། འཁྱེར་ཡོང་མཁན་དེ་སུ་ཡིན་པ་དྲི་ར་བྱས་ནས་དེའི་སྐབས་ལ་ད་ང་ཚོ་ཉལ་ཁང་གསུམ་གསུམ་གྱི་སྒྲ་འཇུག་བྱེད་དགོས་རེད། གསུམ་གྱི་སྒྲ་འཇུག་དེ་གསུམ་ཆར་ལ་ཕོག་རེད། གསུམ་ཆར་ལ་ཕོག་ནས་ཨ་ནི་ང་རའི་ཉལ་ཁང་ནང་དེ་ང་རའི་ཡང་ད་ག་རང་དེ་བྱས་ཡིན། ང་འཁྱེར་ཡོང་མཁན་ང་ཡིན། གཡར་མཁན་ང་ཡིན་ཟེར་དེ་བྱས་ཡིན། དེ་ལ་བརྟེན་ནས་ཨ་ནི་ཡང་བསྐྱར་ང་ལ་ཡང་ལོ་8་ཀྱི་བར་ནས་བྱུང་བ་རེད། ད་ང་ཚོ་སྒོ་དེ་ཁང་པ་གསུམ་ནང་གི་དེ་བྱས་ང་ཚོ་14་དེ་ག་ལ་ད་ལོ་5་ནས་9་བར་གྱི་དེ་འདྲའི་ཉེས་པ་ཁ་སྣོན་དེ་འདྲ་བྱུང་བ་རེད། དེ་ནས་ད་བ་ཚ་ལགས་ལ་ཁོང་ཚོ་ག་འདྲ་བྱས་རེད། ང་ཚོ་ཉི་མའི་གུང་ལ་ཡ་ཨ་ནི་ཚལ་ཞིང་ནང་ལ་ཚལ་བཏབ་ཡ་དང་ལུད་རྒྱག་ཡ། ད་ལུད་ལ་དངོས་གནས་བཙོག་པ་དེ་ག་ལ་གཅིག་དང་པོ་བཙོག་པ་དེ་བྱེད་དུས་ལ་ཡ་དངོས་གནས་མར་ལག་པ་འཆང་གཅིག་བྱེད་དུས་དངོས་གནས་ཚོར་ན་ཁོ་རང་ཨར་ཏིང་ངུ་འདུག་ཡ། མིའི་ལུས་རོ་སེམས་ཅན་གྱི་གཅིག་ཅོག་སུ་རེ་འདྲ་ད་ང་རའི་གྲོང་གསེབ་རེད། སེམས་ཅན་ཅོག་ལ་བཏགས་པ་ཅིག་མེ་ཕི་ཡ་དང་འདྲ་དེ་བྱས་ཏེ་ཁོས་མར། ད་མིའི་བཙོག་པ་ལ་དངོས་གནས་དང་པོ་ལག་པ་དམར་པོ་བཅུག་འགྲོ་དུས་ད་དངོས་གནས་ཨར་ཏིང་ངུ་འདུག་སྐྱོ་གྲོངས་ནས་དངོས་གནས། ད་དེ་ནས་གང་འཚམ་ལ་བས་གོམས་ནས་དངོས་གནས་ཅིག་ཨའོ་རྒྱག་དུས་ཀྱི་དག་པ་ར་ཅིག་ལ་ཆགས་བསྡད་པའི་ཚོར་བ་མི་ཤོར་ཅིག་གི་འདི་མིའི་བཙོག་པ་ཡིན་པའི་ཚོར་བ་དེ་ག་གེ་ཅིག་སླེབས་ཀྱི་མི་འདུག་ཅིག་སོ་སོ་ལག་ཤུབས་གོན་ཡ་ནི་ཡོད་མ་རེད། ཨ་ནི་ཅིག་ག་ས་ར་ཆུ་ལུམ་གྱི་བཟོ་འདྲ་ཁ་རས་ཀྱི་བཟོ་འདྲ་གང་ཡིན་མ། མཚམས་དེ་ང་ཚོ་དུ་བ་འགོས་བསྡད་ཀྱི་རེད། དུ་བ་འཇག་བསྡད་ཀྱི་རེད། མཚམས་དེ་ཁོ་ཚོའི་མགོ་ལ་མར་ཤོད་ནས་དེ་བྱེད་དུས་ལ་འདུག་སེ་རྒྱག་འགྲོ་བར་ལྟ་དེ་མ། དུ་བ་ནི་མི་ཅིག་སོ་སོའི་གཟུགས་པོ་ལ་ཚོར་བ་ར་བྱུང་ལམ་སང་གཟུགས་པོ་བཀྲུས་ཅིག་བྱེད་ར། ང་ཚོ་གཟུགས་པོ་འཁྲུ་ཡག་གི་ཆ་རྐྱེན་དེ་གང་ཡང་ཡོད་མ་རེད། ཨ་ནི་གཅིག་གོས་ལོག་འཁྲུ་ཡག་བདུན་ཕྲག་གཅིག་ནང་ལ་ཐེངས་གཅིག་ར་རེད། དེ་ཡང་སོ་སོའི་ལག་པས་ཆུ་གྲང་མོས་བཀྲུ་ཡག་གི་དེ་རེད་མ་གཏོགས་གཅིག་གི་ཆུ་ཚ་པོ་ནི་ང་ཚོ་ད་མི་ཚེ་ནང་ལ་ང་རང་ལོ་དངོས་གནས་15་བསྡད་པའི་ནང་ཆུ་ཚ་པོ་བྱས་མཐོང་མྱོང་མེད། དངོས་གནས་ཆུ་གྲང་མོ་རང་གི་གཅིག་ཆུ་གྲང་མོ་དེ་ཨ་ནི་གཅིག་བདུན་ཕྲག་གཅིག་ནང་ཐེངས་གཅིག་ར་དེ་གཟའ་ཉི་མ་དེ་ལ་ཡ་ཨ་ནི་ཆུ་འཁྲུ་ཡག་རེད། དེ་ཨ་ནི་སྐམ་ལ་མ་སྐམ་སྐམ་ལ་དེ་བྱས་རེད་མ་གཏོགས་གཅིག་གི་གཅིག་གཙང་མ་བཟོས་གཅིག་བྱས་ཡོད་མ་རེད། ཨ་ནི་ང་ཚོ་ལུས་ཁོ་ར་ད་གང་ལྟར་ཅིག་བཙོག་པའི་དྲི་མ་ཁོ་ར་དེ་བྱས་ནས་གཞུག་གུ་ང་ཚོ་ཅིག་ད་ཕྱི་ལོགས་དུ་བ་ཁོང་ཚོ་ད་དེ་ལུས་ལེན་ག་འགྲོ་ཡག་གི་དེ་གའི་གྲལ་བྱས་འགྲོ་དུས་ལ་ཕ་ནང་ཚོ་ན་མི་འགྲོ་དུས་ལ་དེ་ཆེ་རེད་པས། ང་ཚོ་ཕ་ཚོ་ན་ཡོང་དུས་ན་ཁོང་ཚོ་ཏུག་ད་ང་ཚོ་ལུས་ཁོ་ར་པའི་དྲི་མ་ཆགས་ནས་ཅིག་དེ་ན་ལུས་མེད་ན་ད་ང་ཚོ་གཟུགས་པོ་ཁོ་ར་དེ་ལ་པའི་དྲི་མ་ཆགས་ནས་ཕ་ནང་ཚོ་ནས་མི་ཡོང་གི་ཡོད་ན་ང་ཚོ་ལ་ཨེ་འདྲ་བྱས་ཡིན་ན་སོ་སོ་ད་པའི་དེ་ནང་ཅིག་ཐིམ་ཚར་དུས་ལ་ཡ་ཅིག་སོ་སོའི་ལུས་ལ་ཡ་ཅིག་སོ་སོའི་གཟུགས་པོ་ལ་ཡ་ཅིག་ག་ས་ར་འོ་ད། བཙོག་པའི་དྲི་མ་ཡོད་དེ་ཀུན་ད་ཚོར་བ་ཅི་མེད་འགྱོ། ད་པས་དེ་དང་མཉམ་དུ་ལྟོ་གོས་རེད། དེ་དང་མཉམ་དུ་སྐྱ་དུས་པས་གོམས་དེ་ཡོང་། དེའི་ཚེ་མར་ད་ཉི་མའི་གུང་ལ་ཡང་ཁོང་ཚོས་ད་ང་ཚོ་ཐེངས་གསུམ་ལེན་དགོས་རེད། ཞོགས་པས་ཐེངས་གསུམ། དགོང་དག་ཐེངས་གསུམ། ཐེངས་དྲུག་ཨ་ནི་ཚུར་སླེབས་ད་ག་ལམ་སང་ཚལ་ཞིང་ནང་ལོགས་ལ་ད་ཚལ་བཏབ་ས་ནང་ལོགས་ལ་ཚལ་ལ་ལུད་རྒྱག་དགོས་རེད། ཚལ་ལ་ཁ་གཅོད་རྒྱག་དགོས་རེད། གང་ག་བྱེད་དགོས་རེད། ད་དེ་ཚར་ནས་ཡར་སོ་སོས་ད་ཁང་པ་རེད། དེ་ན་ཡར་སླེབས་ཚར་སོང་ན་དགོང་དག་ཁ་ལག་རེ་སྤྲད་སོང་ཁོང་ཚོས། ཡང་ཚགས་པར་བཀྲམ་བྱས། ཚགས་པར་སློབ་སྦྱོང་བྱེད་བཅུག་རེད། ད་ཚགས་པར་ནང་ལ་ག་རེ་རེད། ཚགས་པར་ནང་ག་རེ་རེད་ལོ་ངོ་རྒོལ། ས་ཆའི་ངོ་ལོག་པ་ངོ་རྒོལ་དེ་མི་ཤེས་ཡོད་མ་རེད། ད་ང་ཚོ་བས་ད་ལོག་སྤྱོད་ར། ལོག་སྤྱོད་ར་དགག་པ་རྒྱག་ཡ་རྐྱང་རྐྱང་རེད། ད་སོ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 ་དགག་པ་རྒྱག་ཡ་གི་ཚགས་པར་རྐྱང་རྐྱང་སློབ་སྦྱོང་བྱེད་དགོས། ད་དེ་མ་ཀློག་ཙམ་གྱིས་འགྲིག་མ་རེད། ད་ཀློག་བྱས་ད་སོ་སོ་ལ་ཡ་དེ་ག་རེ་ཐེབས་སོང་། ཚགས་པར་དེ་ཀློག་ནས་ལ་སོ་སོའི་སེམས་ལ་ད་སེམས་འགུལ་དེ་སོ་ད་ག་རེ་ད་སོ་ལ་སོ་སོའི་སེམས་ལ་ཨ་ནི་ག་རེ་འགྱུར་བ་ཐེབས་སོང་། ད་ཡང་དེ་བྲིས་བཅུག་གི་རེད། ཁོང་ཚོས་བྲིས་བཅུག་ནས་ད་ཨ་ནི་ང་ཚོ་ཅི་ཟེར་ན་མི་ཚགས་པར་མང་པོ་ཚགས་པར་ཀློག་ནས་ང་ཚོ་ཁོ་རང་ཚོའི་ག་ས་ག་རེ་མང་པོ་ག་རེ་སློབ་སྦྱོང་བྱེད་བཅུག་ན་ང་ཚོ་དངོས་གནས་འགྱུར་བ་སྤུ་ཙམ་འགྲོ་ཡ་མ་རེད་བ། དེ་གི་ཀློག་གི་ཨ་ནི་ང་ཚོ་དང་མ་མཐུན་པའི་དེ་རྐྱང་རྐྱང་གསུང་དུས་ལ་ང་ཚོས་དེ་དང་འབྲེལ་བའི་ལྡོག་ཕྱོགས་རྐྱང་རྐྱང་བྲིས་ཙང་ཉེས་རྡུང་ཡོད་ཡོད་མ་རེད། ད་ཉེས་རྡུང་དངོས་གནས་ཉིན་འཁྱོལ་ན་མཚན་མ་འཁྱོལ་བ་ཞིག་རེད། དངོས་གནས་གཅིག་དུས་གཉིས་དུས་ཀྱི་ད་ཉེས་རྡུང་དེ་ལ་དངོས་གནས་གཅིག་ད་ལོ་15་རིང་ལ་ཞུས་ན་ཞུས་མ་ཚར་བ་རེད་ཅིག་རེད། དེ་ནི་མ་མདོར་བསྡུས་མདོར་བསྡུས་ཞུས་པ་ན་ཨ་ནི། 98་ལོ་ལ་ཡ། 98་ལོ་ལ་ད་ཟླ་བ་5་པའི་ཚེས་པ་1་ལ་ཡ་ཁོང་ཚོས་རྫོང་ཁག་ནང་ལ་ཡ་རྒྱ་མིའི་རྒྱལ་དར་བཙུགས་པ་རེད། རྒྱ་མིའི་རྒྱལ་དར་བཙུགས་དུས་ལ་ཡ་དེ། ད་ང་ཚོ་བུད་མེད་རྫོང་ཁག་གི་སྒོ་རའི་མདུན་དེ་ལ་ཡ་ཁོང་ཚོས་སློབ་གྲྭ་ཁང་པ་ཡིན་ས་ད་ལྟ་སྐོར་ཡོང་ས་འདྲ་བོ་རེད་འདུག་སྟེ། སློབ་གྲྭའི་སློབ་ཁང་རང་རེད་མི་ཤག་སློབ་སྦྱོང་ནི་ག་གེ་འབྲེལ་དགོས་མ་རེད། ཨ་ནི་དེ་བྱས་བྱས་སློབ་གྲྭ་ཁང་པ་རྫིག་པོ་ཞིག་རྒྱབ་ཤག་ཨ་ནི་དེ་ད་པའི་ཐང་ཆེན་བཟོས་ཤག་ཁོང་ཚོས་ཐང་ཆེན་བཟོས། ཐང་ཆེན་དེ་ལ་ཡ་ཁོང་ཚོས་ཨ་ནི་རྒྱ་མིའི་རྒྱལ་དར་བཙུགས་ས་བཟོས་སོང་། རྒྱ་མིའི་རྒྱལ་དར་བཙུགས་ས་བཟོས་བྱས་ལ་ཡ་ཁོང་ཚོས་ཟླ་བ་5་པའི་ཚེས་པ་1་ལ་རྒྱལ་དར་དེ་བཙུགས་སོང་། རྒྱལ་དར་བཙུགས་དུས་ད་སྤྱིའི་ཆ་ནས་ང་ཚོ་བུད་མེད་ཀྱི་རྩོམ་པ་ཅི་ཙམ་ཁྲིད་དགོས་མ་རེད། དེ་ནི་ཆབ་སྲིད་རྩོམ་པ་ད་རྩ་བ་ཉིད་ནས་ཁྲིད་དགོས་མ་རེད། འདི་མ་འགྲོ་དུས། ཆབ་སྲིད་རྩོམ་པ་མ་ཡིན་པའི་ད་རྩོམ་པ་གཞན་དག་གིས་འགོ་ཁྲིད་ནས་དེ་ལ་ངོ་རྒོལ་བྱས་སོང་། ང་ཚོའི་བོད་པའི་ས་ཆའི་སྒང་ལ་ཡང་རྒྱལ་དར་བཙུགས་ཆོག་རྒྱ་མིའི་རྒྱལ་དར་བཙུགས་ཆོག་མེད། ཁོང་ཚོས་འཕྲེད་དར་དང་འབྲེལ་བའི་སྒང་ནས་ངོ་རྒོལ་བྱས། ད་ང་ཚོ་ཕ་གིར་མ་འཕྲོད་དུས་ང་ཚོའི་ཁང་པའི་ཉལ་ཁང་གི་སྒེའུ་ཁུང་སྒང་ལ་འཛེགས་ན་ཕ་གི་སྟེང་ད་ག་ས་ར་ཐང་ཆེན་དེ་མཐོང་གི་རེད། མཐོང་དུས་ང་ཚོ་ཕ་གི་ལ་ལྟ་དུས་ལ་ཡང་། ཨ་ནི་ཁོང་ཚོ་ངོ་རྒོལ་བྱས་སོང་། ངོ་རྒོལ་བྱས་དུས་ལ་དེ་ནི་ང་ཚོའི་འདི་གི་ཁང་པའི་སྒོ་རའི་སྒང་ལ་དཔེ་དམག་མི་འགྲོ་ས་རེད། དཔེ་དམག་མི་བསྡད་ས་རེད། དེ་ནས་ནི་དམག་མི་ཅིག་སླེབས་སོང་ར་སྒོ་རའི་སྒང་ལ། དེ་ཅན་དེ་ནི་མེ་མདའ་ཅིག་བརྒྱབ་སོང་། མེ་མདའ་བརྒྱབ་སོང་། ད་ང་ཚོ་མར་བབས་བསྡད་དེ་དངོས་གནས་མེ་མདའི་སྒྲ་དང་ཅིག་མིའི་འུར་སྒྲ་དེ་བྱེད་དུས་ད་ང་རའི་ཚོར་བའི་ནང་ག་རེ་ཆགས་སོང་། ཨ་མ་ཐང་འདི་ད་ཕུང་པོ་དང་ཁྲག་གིས་ཁྱེར་བ་རེད་བསམ་སོང་། སེམས་ནང་དངངས་སྐྲག་ལ་ད་ང་ཚོ་ག་རེ་བྱེད་དགོས་རེད། ང་ཚོ་བཅུག་བཞག་རེད། ཆེ་མར་འདུག་ད། ད་སི་ད་ད་རེས་དཔེ་ས་ད་ནི་དངོས་གནས་ད་དཔེ་དེ་སྟོབས་ཆེ་རེད། ད་ཁྲག་གིས་ཁྱེར་བ་ཡིན་བསམ་ས་རེ་ཆགས་སོང་ནས། དེ་ནས་ད་དེ་ནས་ཁོང་ཚོ་ཡང་བསྐྱར་ཚེས་པ་4་ལ་རྒྱ་མིའི་རྒྱལ་དར་དེ་བཙུགས་སོང་། ད་རྒྱ་མིའི་རྒྱལ་དར་བཙུགས་དུས་ཡང་བསྐྱར་ཕ་གིར་དེ་བྱེད་དུས་ད་ང་ཚོ་ཁྲིད་ཡོད་མ་རེད། ད་ང་ཚོ་མ་ཁྲིད་དུས་ད་ང་ཚོས་གྲ་སྒྲིག་བྱས་ཡིན། ག་རེ་བྱས་ངོ་རྒོལ་བྱས་ཀྱི་གྲ་སྒྲིག་ཕ་གི་ལ་ང་རང་ཚོས་རྒྱབ་སྐྱོར་བྱེད། དེ་བྱས་ནས་ཕ་གིར་དེ་བྱས་ནས་ཡང་བསྐྱར་ཆབ་སྲིད་རྩོམ་པ་མ་ཡིན་པ་ཕ་གིར་ཁྲིད་བསྡད་འགྱོ་ཡང་དེ་ག་ག་ངོ་རྒོལ་ད་ག་རང་བྱས་སོང་། ད་ང་ཚོ་སྒེའུ་ཁུང་སྒང་ལ་འཛེགས་ནས་སྐད་འབོད་བྱས་ཡིན། ང་ཚོ་བོད་པའི་ས་ཆའི་སྒང་ལ་རྒྱ་མིའི་རྒྱལ་དར་བཙུགས་ཆོག་མ་ཡོང་སྐད་འབོད་བྱས་ཡིན། སྐད་འབོད་བྱས་དུས་ང་ཚོ་ཤེལ་སྒོའི་ནང་ལོགས་ལ་ཡོད་ཙང་ལ་ཡ་ང་ཚོའི་སྒྲ་དེ་ཕར་འགྲོ་ཐུབ་ཀྱི་མི་འདུག་ཁོང་ཚོ་ལ་ཅི་ང་ཚོའི་སྒྲ་དེ་ཕྱི་ལོགས་ཐོན་ཐུབ་ཀྱི་མི་འདུག་ང་ཚོ་ཤེལ་སྒོའི་ནང་ལ་འདུག་སེ་ཡོད་ཙང་། ད་ཡོང་གི་མི་འདུག་སང་ཨ་ནི་པིའུ་ཐམ་ཐམ་རེ་བྱས་ལག་པ་ཡ་གཅིག་གིས་ཡི་གེ་ལྕགས་རང་ལ་འཐམས། ཨ་ནི་ལག་པ་ཡ་གཅིག་གིས་ཤེལ་སྒོ་ཆ་ཚང་བཅག་ཡིན། དངོས་གནས་ཤེལ་སྒོ་ཆ་ཚང་བཅག་བྱས་ཨ་ནི་སྐད་འབོད་བྱས་ཡིན། ཤེལ་སྒོའི་ནང་ནས་ཕར། ང་ཚོའི་བོད་པའི་ས་ཆའི་སྒང་ལ་རྒྱ་མིའི་རྒྱལ་དར་བཙུགས་ཆོག་མེད་ཟེར་སྐད་འབོད་བྱས་ཡིན། ང་ཚོའི་སྐད་འབོད་ཀྱི་སྒྲ་དེ་ཕ་གིར་ཐོན་ནས་ང་ཚོ་ལམ་སང་དམག་མི་བྱས་ཉེན་རྟོག་པ་བྱས་སླེབས་སོང་། དེ་ནས་ནི། ང་ཚོ་ག་ལ་གང་ལོ་ག་ལ་གང་ཚ་ཕྱིན་མགྱོགས་སོང་ཙང་གང་ག་ལོག་ལ་སྐྲ་ཡོད་རེད་བ། དེ་ནས་སྐྲག་ནས་མར་ག་ནས་མར་བབས་སོང་། འཇག་སྐྲག་སྐྱབས་ཅན་ཡིན་ན་མར་བབས་བྱས་པས་དེ། དེ་ནས་གྲས་སུ་སྒོ་རའི་ནང་ལ་མར་གང་ག་ལབ་ནོར་གི། དེ་ནས་ཁོ་རང་ཚོ་ལག་ལ་ལག་ཆ་ག་རེ་ཡོད་པ་ཤི་སོང་བཏང་ཟེར་བ། དངོས་གནས་མ་ཤི་ཧྲ་ཧྲ་བཟོས་སོང་། ང་ཚོ་ཕར་ཚུར་མཐོང་དུས་ལ་ངོ་ཤེས་ཀྱི་མི་འདུག་དངོས་གནས་ཁྲག་གིས་ཚོས་ནས་ཅིག་གཟུགས་པོའི་གཡབ་གཞི་དང་དེ་བྱས་འདི་དེ་རེད་ཤག་འདི་དེ་རེད་ཤག་བསམ་པ་ར་ཅིག་གི་མེད་ཤག་ཅིག་གི་ཅིག་ཁྲག་གིས་ནི་ཚོས་ནས་ར་གང་ག་མ་རེད། ཙི་ར་བྱས་ནས་དངོས་གནས་རེ་བྱས་ནས་ངོ་ཡང་ཤེས་ཀྱི་མི་འདུག་དངོས་གནས་འདི་དེ་རེད་ཤག་འདི་དེ་རེད་ཤག་བསམ་པ་ར་ཅིག་དེ་མེད་ཤག་ཅིག་དེ་ནས་བྱས་བྱས་ཁོང་ཚོས། ང་ཚོ་ཁང་པའི་ནང་ཅུག་ཅུག་ཁ་ར་བཞག་རེད། དུས་རྒྱུན་ཡིན་ན་ཁང་པའི་ནང་མར་ཐོན་སོ་སོ་སྒོ་ར་རེ་བྱུང་རེད། སྒོ་ར་དེ་ནང་ད་སོ་སོ་ཅིག་ལས་ག་རེ་བྱེད་དགོས་ན་ཅིག་བ་ལན་ལ་ཡ་རེ་ག་རེ་བྱེད་ན་སྒོ་ར་དེ་ནང་ལ་མར་ཏེ་ཉི་མ་ཏེ་ཚེ་འགྲོ་ཡ་ཡོད་རེད། དེ་རེ་བྱེད་ཡོད་རེད། ད་དེ་ནས་ཅི་ཅི་ཁོང་ཚོ་ཁང་པ་ནང་ཅུག་ཅིག་བ་བཞག་ནས་ཁང་པ་གཅིག་གི་ནང་ལ་མི་12ཡོད་རེད། ཉལ་ཁྲི་འདྲ་ཉིས་བརྩེགས་རྐྱང་རྐྱང་འདྲ་12། ད་དེ་ལ་ཡང་ང་ཚོ་གང་ག་ཆབ་སྲིད་བཙོན་པ་མ་རེད། ཆབ་སྲིད་བཙོན་པ་མ་ཡིན་པའི་ང་ཚོ་དྲུང་གཉིས་ཀྱི་ཡང་བཙོན་པ་གཞན་དག་བྱས་བསྡོམས་པས་མི་12། ད་མི་12བཅུག་དེ་ཁང་པ་ཉིན་མཚམས་ད་ག་རང་བཅུག་བཅུག་སོང་དུས། ད་གསང་སྤྱོད་ཡོད་མ་རེད། གསང་སྤྱོད་ལ་ག་རེ་སོང་དུ་བ་ཁྱེད་རང་ཚོས་ནི་བ་དྲིན་གསུང་གི་འདུག་ད་ང་ཚོས་ནི་ཐུང་ཐུང་ར། ཐུང་ཐུང་ད་ཆུ་བླུགས་ས་དེ་འདྲས་བྱེད་རེད། ད་ང་ཚོའི་གསང་སྤྱོད་དེ་རེད། མི་12ཀྱི་གསང་སྤྱོད། ད་ང་རང་ནི་ལོ་15ནང་གི་ཉལ་ཐ་ལས་དངོས་གནས་བཙོག་པ་གཅིན་པ་ཀུན་བྱོས་དེ་སྡུག་ཤོས་ཤོས་དངོས་གནས་དཀའ་ངལ་ཆེ་ཤོས། ད་མི་12ཀྱིས་ཐུང་ཐུང་དེ་འདྲའི་ཆུང་ཆུང་དེ་ཉིན་གུང་ནས་ཁེངས་ཀྱི་འདུག་ད་དེ་ཁོང་ཚོ་དགོང་དག་ཁོ་རང་ཚོ་ཆུ་ཚོད་རེ་ཅིག་རེད། དུས་ཚོད་ཅིག་དེ་མི་འདུག་ད་ཤོག་ཁ་ཁོ་ར་བཏང་གི་མ་རེད། དེ་མ་ཆབ་ཏོག་དེ་མ་ཤོག་ཁ་བཅད་བཏང་གི་མ་རེད། དེ་མ་བཏང་དེ་ད་ཉིན་གུང་སྐུམ་བསྡད་རེད། བཙོག་པ་བུད་གི་ཡིན་ན་འདྲ། གཅིན་པ་བུད་གི་ཡིན་ན་འདྲ། བས་ད་དགོང་དག་ཁོང་ཚོ་དེ་ཤོག་ཁ་མ་བཏང་བར་དུ་དེ་ད་སྟོང་པ་མ་ཆགས་བར་དུ་དེ་བས་དེ་ལ་དངོས་གནས། ང་རང་ལོ་15རིང་སྔོན་ན་ཉལ་ཐ་ལས་ཐུང་ཉལ་ཐ་ཐོ་རངས་ཤི་མི་རིན་པོ་ཆེ་གཏམ་དང་སྲོག་ཤོར་མེད་ཡིན་ན་ཡང་ཉིན་རེ་ཉིན་རེ་རྨ་ཡིན་ན་འདྲ་ཁོ་ར་དྲག་དྲག་འགྲོ་ཡ། ཨ་ནི་ཅིག་དོ་མུག་དེ་ཆ་འདི་འདྲ་ཅིག་ཉིན་རེ་ཉིན་རེ་ཡར་དྲག་དྲག་དྲག་འགྲོ་ཡ་ཁོ་ར། ད་བཙོག་པ་གཅིན་པ་སྐུམ་ཡ་དེ་དོ་རིང་ད་ག་རང་སྐུམ་ཡ། སང་ཉིན་ད་ག་རང་སྐུམ་ཡ། དེ་ན་ནས་ང་ཚོ་བུད་མེད་རེད་བ། བུད་མེད་ལ་དཀའ་ངལ་ཡོད་མ་ངས་ཞུ་དགོས་ཡ་ཁོ་ར་ཡོད་མ་རེད། བུད་མེད་ལ་དཀའ་ངལ་ག་རེ་ཡོད་ར། དངོས་གནས་ང་ཚོ་ལོ་ཆུང་རྐྱང་རེད། ད་ག་རང་གི་དངོས་གནས་དཀའ་ངལ་ང་ནི། ད་དེ་ན་འདུག་བཞག་གི་མ་རེད་ཁོང་ཚོས། ང་ཚོ་བ་ལན་བརླག་དགོས་གོ་རེད། བ་ལན་བརླག་དུས་ད་ག་ས་ན། སྤུན་མདོག་ཅིག་སྦམ་པ་རེ་ཅིག་ཡོད་ན་ནི་རྡོག་རྡོག་དེ་འདྲའི་གཉིས་བརླག་གོ་རེད། སྤུན་མདོག་ཕྲ་བ་དེ་འདྲའི་ཉིན་མོ་གཅིག་ལ་རྡོག་རྡོག་གཅིག་བརླག་གོ་རེད། ད་དེ་ལས་འགན་དེ་མ་འགྲུབ་ཡིན་ན། ད་ཁོ་རང་ཚོ་ཁྲིམས་ནས་བྱས་ན་ཟླ་བ་གཅིག་ནང་ཐུག་འཕྲད་ཐེངས་གཅིག་ཡོད་ས་རེད། ད་དེ་མ་འགྲུབ་ཡིན་ན་ནི་ང་ཚོ་ཐུག་འཕྲད་ཀྱི་རེ་བ་ཁོ་རང་རྒྱག་ཡ་ཡོད་མ་རེད། དེ་ནང་ནས་ང་ཚོ་ཆབ་སྲིད་བཙོན་པ་ད་ཐུག་འཕྲད་བཏང་པ་བྱེད་ཀྱི་དང་མ་བཏང་པ་བྱེད་ཀྱི་རེད། རྒྱུ་མཚན་དྲི་ས་ཡོད་མ་རེད། རྒྱུ་མཚན་དྲིས་དང་ཁྱེད་རང་ལུས་ལ་ག་རེ་གོན་འདུག་དེ་ཁྱེད་རང་ཧ་གོ་བ་བྱེད་ཟེར་རེད། ང་ཚོའི་ལུས་ལ་ག་རེ་ར། ང་ཚོའི་ལུས་ལ་བཙོན་གོས་རེད། ད་ཁྱེད་རང་བཙོན་པ་རེད། ཁྱེད་རང་དྲི་ཡག་གི་ཐོབ་ཐང་ཡོད་མ་རེད་ལབ་དགོས་རེད། དྲི་ཡག་ཡོད་མ་རེད། ད་རེས་ངས་ཟླ་བ་ལ་ནོར་འཁྲུལ་གང་ཡང་བྱས་མེད། ང་ད་རེས་ཐུག་འཕྲད་བཏང་མ་སོང་ག་རེ་ར་སྐད་ཆ་དྲི་ས་ཡོད་མ་རེད། ཁྱེད་རང་བཙོན་པ་རེད། ཐོབ་ཐང་ཡོད་མ་རེད་ལབ། ད་ཁོ་རང་ཚོ་འདོད་པ་རེད། ཨ་ནི་ང་98གི་དེ་ཕྱིན་ནས་ཁོ་ཚོའི་ཉེ་བ་དེ་ལ་ང་ག་རེ་བྱེད་ཟེར་ན་ཟླ་བ་6ཏག་ཏག་ཐུག་འཕྲད་བཀག་སོང་། ནང་མི་ཟླ་བ་6ཏག་ཏག་ཅིག་ཐུག་བཅུག་མ་བཅུག་ཨ་ནི་རྐུབ་བཀྱག་ད་འདི་ཟླ་བ་བུ་བཅོལ་ཁང་འདུག་བ་ལ། རྐུབ་བཀྱག་ག་རྐུབ་བཀྱག་འདྲ་གྲུ་བཞི་ཆུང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 ་འདུག་བ། ད་ག་རང་ཅིག་ཡོད་རེད་ང་ཚོ་ལ་ད། ཨ་ནི་མི་རེ་རྐུབ་བཀྱག་རེ་རེ་རེད། ད་ཞོགས་པ་ཁོ་རང་ཚོ་ལོངས་དེ་བྱས་ན་ལངས་ནས་ལམ་སང་ཅིག་ཉལ་ཆས་དེ་གས་ཕ་དམག་མི་དེ་རང་སོག་གྲུ་བཞི་གྲུ་རྐྱང་བཟོས། ཨ་ནི་བས་དེ་གས་གང་ག་གཙང་མ་གཙང་རྐྱང་ཆ་ཆ་ད་འདུག་བ། སྤུ་ཆུང་ཆུང་ཅིག་མཐོང་ས་ཡོད་མ་རེད། གཙང་མ་གཙང་རྐྱང་བཟོས། ཨ་འདི་བས་མི་ཅིག་བསྡད་ཉེན་མེད་པ་སོགས་འདྲ་བར་བཟོས། སོ་སོ་ཉལ་ཁྲི་བཟོས་ཏེ་ད་རྐུབ་བཀྱག་དེ་རྒྱབ་བྱས་མི་གས་ས་སྟེང་དེ་བསྡད་ཡ་རེད། རྐུབ་བཀྱག་དེ་རྒྱབ་བྱས། ཨ་ནི་ཞོགས་པ་ཡར་ལངས་སུ་ལབ་ནས་ཅིག་དགོང་དག་མ་ཉལ་བར་དུ་གནམ་གྲང་དང་ཚ་ཡོད་མ་རེད། ཁོ་ར་ད་ག་རང་རྐུབ་བཀྱག་སྒང་བསྡད་པ་རེད། རྐུབ་བཀྱག་སྒང་ཅིག་སོ་སོའི་མཚམས་དེ་སྟོད་ཐུང་ཐོད་པ་རེ་ཅིག་བཏིང་ནས་ལམ་སང་འཕྲོག་འགྲོ་གི་རེད། གཞུང་བཞེས་བཏང་འགྲོ་གི་རེད། ཅེས་བཏིང་ཡག་མ་རེད། རྐུབ་བཀྱག་ད་ག་རང་སྒང་བསྡད། 98ནས་ཅིག་2004བར་དུ་རྐུབ་བཀྱག་ད་ག་རང་སྒང་བསྡད་བསྡད། ངས་སྤྱང་པོ་དེ་ག་གང་ག་སྡོད་སོང་ནས། ད་དགོང་དག་ཉལ་དུས་ཞག་རྩི་བྱུག་ཞག་རྩི་བྱུག་རེད། ཡང་སང་ཉིན་ད་ག་རང་རང་ཡང་བསྐྱར་བསྡད་ཡག་རེད་དངོས་གནས། ད་ང་རང་གོ་ཡ་ནད་པ་ནད་ཅན་དེ་འདྲ་དངོས་གནས་སྤྱང་པོ་སྡོད་པ་རེད་གོ་མྱོང་ཡོད་རེད་བ། ད་ང་ལུས་ན་ཚ་ཡོད་རེད་ཟེར་ན་ངུ་ཡོད་དེ་མ་རེད། ཡིན་ནའི་ང་ཉལ་ས་ལས་ད་སོ་སོ་སུ་གུ་སྐྱོ་མ་ཐེ་བ་དེ་འདྲ་མ་རེད་བ། ཡིན་ནའི་ང་སྤྱང་པོ་ཆ་ཚང་སྡོད་སོང་། སྤྱང་པོ་སྡོད་པའི་དཀའ་ངལ་དེ་ད་ལྟ་ལས་ཡོད། ད་ལྟ་ལས་རྐུབ་བཀྱག་སྒང་ལ་ཅིག་ཆུ་ཚོད་1-2གཡས་གཡོན་ཅིག་བསྡད་ཡོད་ན་དངོས་གནས་གང་ཚ་ལམ་སང་ཚ་ཤ་རྒྱག་འདི་ལ་ཚ་ཤ་བརྒྱབ་ནས་ཅིག་ཨ་ནི་སྤྱང་པོ་གང་ག་མ་འཁྲུ་འཁྲུ་འཁྲུ་ཆ་ཆ་ལས། རྐུབ་བཀྱག་སྒང་ནས་ཅིག་རྒྱུན་རིང་པོ་དེ་འདྲས་བསྡད་ཡག་དེ་མེད། དེ་བྱས་ན་ང་ད་98ནས་བྱས་ཅིག་2004བར་དུ་ད་ག་སོ་ར། བཅུ་གཅིག་པ་ཁོ་རའི་ངོས་ནས་བཙོག་པ་གཅིན་པ་བཀག་རྒྱུ་རྐུབ་སྡོད་སྡོད་བྱས་ནས་ད་ ཅིག་ཞུ་ཡིན་ན་ཐུགས་ཡིད་མ་ཆེས་པ་རེད་ཅི་རེད། དེ་འདྲ་རེད་ཟེར་ད། ལོ་6་རིང་ག་དེ་ཅིང་དངོས་གནས་གོང་དུ་ཞུས་པ་དག་ང་ཉལ་སྟངས་དངོས་གནས་ད་ཚེ་སྐྱེ་བ་དངོས་གནས་ཤི་མེད་རུ་མེད་ད་སྲོག་ཤོར་བསམ་པ་ཟེར་མྱོང་ཡོད་དོ། བཙོག་པ་གཅིན་པ་སྐུམ་ཡག་དེ་དངོས་གནས་གཅིག་ཉིན་གཅིག་མ་རེད། ཉིན་གཉིས་མ་རེད་ར། དངོས་གནས་ཚུལ་ལས་ནི་མཁལ་མའི་ནད་པ་ཆགས་ཆགས་ལ། གཞུང་ཨམ་ཆི་ཟེར་དུས་ལས་ཁྱེད་རང་ཚོ་གཟུགས་པོ་འགུལ་སྐྱོད་མེད་མགྱོགས་ཨ་ནི་གཅིན་པ་སྐུམ་མགྱོགས་དེ་སྐུམ་མགྱོགས་རེད་ཟེར་དུས། ད་སྟབས་ཡག་ནི་ང་རང་བཙན་བྱོལ་ལ་ཐར་ནས་ཅིག་ད་སུད་སི་ལུང་པ་ལས་མི་འཕྲོད་བསྟེན་གྱི་ཆ་རྐྱེན་ཡག་པོ་རེད། དེ་བྱས་ནས་ཅིག་མཁལ་མ་ནད་པ་ཆགས་པའི་ནས་ད་ལྟ་དཀའ་ངལ་དེ་འདྲ་བྱུང་མ་སོང་ར། མཁལ་མ་གཤག་བཅོས་བྱས་དེ་བྱས་ནས་ད་མི་མཁལ་མ་100%ཐམ་པའི་གི་དེ་དག་ཡོད་མ་རེད་དོ། དེ་ནང་བཞིན་ཡོད་མ་རེད་དོ། ཡིན་ནའི་ལས་ཅིག་ད་ག་འདྲ་ཞུ་ར་ཅིག་ད་ལྟ་ཡིན་ནའི་མཁལ་མའི་ད་ཅིག་དཀའ་ངལ་རེད་དེ་ཕྲ་ལུ་ཕྲན་བུ་སེལ་བ་རེད། དེ་འདྲ་བྱུང་སོང་ར། ད་ང་རང་ལོ་15་ད་དེ་ག་དེ་བྱས་ད་2004་ལ་མ་ད་རྒྱལ་བ་རིན་པོ་ཆེ་གི་ཐུགས་རྗེ་བཀའ་དྲིན་གྱིས་ཅིག་ང་ལོ་ཙཱ་རང་ལོ་17་རེད་དོ་ལ་ཡ་ལོ་15འི་རྗེས་ལ་ད་འདྲ་མ་བཙོན་ཁང་ནས་ཐོན་ཐུབ་འདྲ་བྱུང་བ་རེད། བཟང་བཙོན་བྱས་བྱས་ལོ་2། ད་བཟང་བཙོན་ནང་ལ་ནི་ཞུས་པས་ན་ཅིག་ང་རའི་ནང་མི་ཡར་ལོག་འོང་ས་ཡོད་མ་རེད། ལམ་སང་ཐོ་རྒྱག་གི་རེད། ནང་མི་མར་ཕྱི་ལོགས་ཕྱིན་ནས་ཐོ་རྒྱག་གི་རེད། ཨ་ནི་ད་ང་བཙོན་ཁང་ནས་གློད་བཞག་གོ་བ་ད་ག་ལ་ནི་ང་ཚོ་གྲོང་ཚོ་ད་ཐེམ་པ་100་200་ག་འདྲ་ཙི་རེ་ཕྱིན་ཆ་ཚང་ལོག་གི་སླེབས་གི་འདུག་ར། ཆ་ཚང་ཁྱེར་ནས། ཁ་ས་མི་མ་ཞིག་བཟོ་གི་འདུག་དེ་བྱས་རེད། དངོས་གནས་དེ་གོ་བ་རེད། ད་ག་འདྲ་ཅིག་ལེན་གི་འདུག་ཁོ་རང་ཚོ་གང་གི་གཏམ་དཔེ་དེ་འདྲ་ཞིག་བཏང་གི་འདུག་ད། ད་མ་ཤི་བའི་གཞུག་གུ་ཅིག་ཐུག་ཡ་ཡོད་པ་དེ་འདྲ་རེ་ཅིག་ཡིན་ཟེར། མི་མ་ཞིག་བཟོ་གི་འདུག་ག་རེ་ཅིག་ཁོ་རང་ཚོ་གང་ཡིན་ན་ཐར་ཡ་ཡོད་མ་རེད་ང་བ་ས། ད་ཁོ་ཚོ་ག་རེ་བྱ་མི་ནས་སྒོ་འགྲམ་ནས་བཀག་བྱས་ལ་ཡ། ཨ་ནི་ཧྲེང་པི་འདྲི་ཁྱེར་ཤོག་ཨ་ནི་ཐེམ་ཐོ་ཁྱེར་ཤོག་ད་ང་ཚོ་གྲོང་གསེབ་ལ་ད་རྒྱ་ནག་གཞུང་གིས་ཧྲེང་པི་འདྲི་བཟོ་དགོས་ཡོད། ཐེམ་ཐོ་བཟོ་དགོས་ཡོད་ཟེར་དུས་དེ་ནི་མ་བཟོས་རང་བཟོས་རེད་བ། བཟོས་ནས་ད་སོ་སོ་གྲོང་གསེབ་ས་ཁུལ་ད་ག་རང་བསྡད་ཙང་བེད་སྤྱོད་སུ་མེད་ཙང་སྒོ་ག་བཅུག་མི་རྙེད་ཀྱི་མི་འདུག་བ། ཡང་ཕར་ཕྱིན་ཧྲེང་པི་འདྲི་རྙེད་ན་ཧྲེང་པི་འདྲི་བཙལ། ཐེམ་ཐོ་རྙེད་ན་ཐེམ་ཐོ་བཙལ་ཅིང་ཡང་ཡར་ཚུར་ཡོང་ཡང་ང་ཐུག་ག་ཡོང་། དེ་བཞིན་ད་ཁོང་ཚོ་ཐུག་ག་ཡོང་ཡང་ད་ཁྱེད་རང་ཚོ་ལོ་8་ནས་ཆ་ད་ལྟ་ལོ་ག་ཚོད་ལ་ད་30་ཡིན་ན་30་40་ཡིན་ན་ད་དེ་ལོ་རྒྱུས་བཤད་བཅུག་ལོ་8་ནས་ག་རེ་ཕོག་ཐོག་གི་ལོ་རྒྱུས་བཤད་བཅུག་ཨ་ནི་ང་རང་ནང་མི་ཡིན་ནའི་ལས་ཕྱི་ལོགས་མར་འགྲོ་ཡ་ལས་ཡ་དེར་འགྲོ་གི་ཡིན། ས་ཆ་དེར་འགྲོ་གི་ཡིན། ས་ཆ་དེར་འགྲོ་གི་ཡིན། ཚུར་ལོག་ཡོང་ནའི་ལས་ཅིག་ས་ཆ་དེ་ནས་ནང་ལོགས་ལོག་ཡོང་ཡོད་ཐོ་རྒྱག་ཅིག་ད་ང་རང་ད་རང་དབང་ག་ཡོད། རང་དབང་ཏིང་འགྲོ་ཚོ་ཅིག་ག་ཡོད། ད་ངའི་ནང་མི་ལས་ཅིག་བཙན་པོ་ཨོ་ཡ་ཁོ་ར་བ་ལ་དེ་འདྲ་བྱས་ནས་བཟང་བཙོན་བྱས་བྱས་ལོ་2་བསྡད་པ་རེད། ཨ་ནི་ངས་གོང་དུ་ཞུས་པ་ད་ག་རང་རེད། ད་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་རང་བ་ལ་ཡ། ང་ཅིག་སྨན་བཅོས་ཀྱི་མིང་ཐོག་ནས་ཨ་ནི་བཙན་བྱོལ་ལ་ཐར་བ་རེད། དང་ཐོག་དེ་ཨ་རི་ལ་སླེབས་རེད། ཨ་ནི་ཨ་རི་ལ་སླེབས་ནས་ཅིག་ད་ང་རང་གཞུང་འབྲེལ་ཐོག་ནས་སོང་ཙང་ལ་ཡ་ཨ་ནི་ཅིག་རྒྱལ་ཁབ་ག་རེ་ཡིན་ནའི་བདམས་ཆོག་གི་འདུག་ཨ་ནི་ང་རང་སུད་སི་བོད་ཆགས་སྟངས་འདྲ་བོ་ཞིག་འབྱོར་སོང་། ད་སོ་སོ་བོད་ནས་སླེབས་པ་ད་ག་རེད། བོད་པ་ཅིག་རེད། ཨ་ནི་བཙན་བྱོལ་ལ་ཡོང་ཡ་དེ་ཅིག་སོ་སོ་རང་དབང་དང་ཅིག་དེ་ཕྱོགས་ནས་ཡོང་རྒྱུ་ཅིག་མེད་དུས་བོད་ཟེར་དུས་བློས་ཐོངས་ཡ་ཟེར་ནས། ཅིག་བོད་ས་ཆ་ཆགས་འདུག་པས་ད་བོད་ཟེར་དུས་བློས་ཐོངས་ཡ་ང་ནི་བུར་ཟེར་བ། ཨ་ནི་ང་རའི་གོ་ཐོས་ལ་སུད་སི་ཆགས་སྟངས་འདི་བོད་འདྲ་བོ་རེད་རིགས་ཆེ་འདྲ་བྱས་ཙང་ཨ་ནི་ང་སུད་སི་ལ་འགྲོ་གི་ཡིན་ཟེར་བྱས་བྱས་ལ་ཡ་ཨ་ནི་ངས་སུད་སི་བདམས་བྱས་ལ་ཡ། ང་སུད་སི་ལ་ཡ་ཨ་ནི་སྐྱབས་བཅོལ་ཞུས། ད་ལྟའི་གནས་དེ་དེ་སུད་སི་ལ་ད་འཚོ་བ་དེ་སུད་སི་ལ་སྐྱེལ་གི་ཡོད་ཟེར་ཞུ་ཡ་ཡིན། ཐུགས་རྗེ་ཆེ། འདིར་ཕྱིན་ང་ཚོ་དེ་རིང་གི་གཏམ་བཤད་ཀྱི་ལས་རིམ་གྱི་དངོས་གཞི་སྐོར་དུ་འདིར་མཇུག་བསྡུ་བ་ཡིན། འདི་སྐར་མ་ཕལ་ཆེར་10་20་ང་ཚོ་གི་གལ་སྲིད་དམངས་ངོས་ནས་བཅར་འདྲི་ཞུ་ཡ་ཡོད་ན་བཅར་འདྲི་འདི་ལ་དུས་ཚོད་འདི་བཞེས་རོགས་གནང་ཞུ། དངོས་གནས་ཕུན་ཚོགས་གཡུ་སྒྲོན་ལགས་ཀྱིས་འདི་འདྲའི་གསུང་དུས་སྒང་ལ་དངོས་གནས་ང་རང་བཙན་བྱོལ་ནང་ལོགས་ལ་ཁྱེད་རང་གི་ལོ་15་ལ་དེ་འདྲས་ཀྱི་སྡུག་དཀའ་ལས་ཉི་མ་ཉི་མ་ང་ཚོའི་ཉི་མ་གཅིག་དེ་འདྲས་ཀྱི་རྨི་ལམ་ནང་ལས་མྱོང་ཡོད་མ་རེད་པ། ཨ་ནི་ཁྱེད་རང་གི་ལོ་15་དེ་འདྲས་ཁྱེད་རང་ཁོ་ལ་འདྲ་བློ་ཉུང་དུ་ཡོད་ད་ཡིན། དངོས་སུ་ཁྱེད་རང་ཕེབས་ནས་གསུང་དུས་ཚོར་བ་ཞེ་པོ་ད་ང་གཅིག་པུ་མ་རེད། ང་ཚོ་ལས་རོགས་ཚང་མ་ལ་ཡོད་རེད་བསམ་གྱི་འདུག་ཨ་ནི་དངོས་གནས་ཕུན་ཚོགས་གཡུ་སྒྲོན་ལགས་གཙོས་པའི་གི་ད་ང་ཚོ་བོད་ནང་ལོགས་ཡོད་མཁན་གྱི་བོད་རིགས་སྤུན་ཟླ་ཚོས་ཀྱི་ཆབ་སྲིད་ཀྱི་ལས་འགུལ་ཡིན་ནའི་རེད། སོ་སོའི་མི་རིགས་ཀྱི་ མཚན་སྙན་གྲགས་ཀྱི་རེ་བ་ཡོད་མ་རེད། ཨ་ནི་སྲོག་འགྲོ་གི་རེད་བསམ་པའི་དོགས་པ་ད་རེ་དོགས་གང་ཡང་མེད་པའི་ཐོག་ནས་སྲོག་འབེན་ལ་བཙུགས་ནས་གནང་གི་ཡོད་རེད། ཨ་ནི་ད་སོ་སོ་མི་གང་ཟག་གཅིག་མ་རེད། ནང་མི་གང་ཟག་མཉམ་དུ་ད་ལོ་བསྟུད་མར་མྱངས་ཀྱི་ཡོད་རེད། སོང་ཙང་ང་ཚོ་ཚང་མས་ཀྱི་དེ་ལ་གདུང་སེམས་མཉམ་སྐྱེད་སེམས་པ་གཏིང་ནས་ཞུ་གི་ཡོད། ཨ་ནི་འབོད་སྐུལ་འདི་ལྟར་གོང་ནས་ད་ཁྱེད་རང་གི་མི་ཚེ་ད་ལོ་50་། གཟུགས་པོ་གི་འཕྲོད་བསྟེན་གྱི་ཆ་ནས་མང་པོ་མྱངས་ཚར་བ། ད་འཕྲོད་དེ་དངོས་གནས་སོ་སོའི་སྐུ་གསུང་ཐུགས་ཅག་གནང་རོགས། ཁྱེད་རང་སྐུ་གསུམ་པོ་བཞུགས་པ་ཡིན་ན་ཡང་དེ་འདྲའི་གི་ད་རང་དབང་ལུང་པ་ལ་ཡོད་མཁན་གྱི་བོད་རིགས་སྤུན་ཟླ་ཚོ་ལ་སེམས་འགུལ་ཐེབས་ཡ། ཨ་ནི་དེ་འདྲའི་གི་གསུང་བཤད་གནང་ཡ་གི་གོ་སྐབས་ག་དུས་བྱུང་བ་ཡིན་ན་ཡང་ཨ་ནི་དང་དུ་ལེན་པ་དེ་ཐུགས་རྗེ་ཆེ་ཞུ་གི་ཡིན། དེའི་ཐོག་ལ་མུ་མཐུད་ནས་ཅིག་གནང་རོགས་གནང་ཞུ། ཐུགས་རྗེ་ཆེ། ལགས་སོ། ཨ་ནི་མེ་ནོ་འདི་ཞུ་ལགས་སོ། འདི་ཚེ་ཨ་ནི་ངེད་ཀྱི་མཐའ་སྡོམ་འདི་ལ་འདི་ང་ཚོ་དེ་རིང་འདི་གོ་མིན་ཨ་ནི་ཚོགས་གཞོན་མཆོག་དེ་འདི་ལ་ཤ་ཚོགས་གཞོན་མཆོག་ནས་མཐའ་སྡོམ་འདི་མཇུག་སྡོམ་གསུང་བཤད་ཟེར་ན། ད་དེ་རིང་མཇུག་སྡོམ་གསུང་བཤད་ཇི་ལྟར་གོ་ཡ་བྱུང་མ་སོང་། ང་རང་ཚང་མ་ལ་མིག་ཆུ་ཙིག་ཙིག་འགྲོ་བྱས་བྱས་ར། ད་ཕུན་ཚོགས་ཉི་སྒྲོན་ལགས་དངོས་གནས་ཅིག་ན་གཞོན་དར་དེ་འདྲས་ཀྱི་དུས་ཚོད་ཡོངས་རྫོགས་བཙོན་ཁང་ནང་ལ་ཡ་མྱངས་པ་དེ། སླར་ཡང་ང་ཚོའི་དེ་འདྲས་ག་ཚོད་རེད། ད་མྱོང་ཚོར་འདི་གསུངས་ཞེས་བྱས་ཞུ་དུས་ཙ་ནས། དེའི་སྡུག་བསྔལ་དེ་ཡང་བསྐྱར་མྱང་དགོས་ཀྱི་ཡོད་རེད་ད། དེ་ཡིན་དུས་ཙ་ནས་ག་ཚོད་རེད་ད། སྐུ་ལས་ད་ཏན་ཏན་ཡོད་རེད་དེ། ཡིན་ནའི་ཀས་ད་ང་ཚོ་གཞོན་སྐྱེས་རང་དབང་ལུང་པའི་ནང་འཚར་ལོངས་བྱེད་མཁན་དེ་གས་ལ་ཡ། ཏན་ཏན་དེ་གས་དེ་ཅིག་ག་ཚོད་རེད་ད། བོད་ནང་གི་དངོས་ཡོད་གནས་སྟངས་དེ་དེབ་ཅིག་གི་ནང་ནས་ཅིག་ཀློག་པ་ཙམ་མ་ཡིན་པའི་གི་དངོས་ཡོད་ཀྱི་ཅིག་ཆབ་སྲིད་བཙོན་ཟུར་ཚོའི་གི་ཐོག་ནས་ལོ་རྒྱུས་དེ་ང་ཚོའི་ན་གཞོན་ཚོའི་གི་སྙིང་ལ་བཞག་དགོས་ཡ་དེ་གལ་ཆེན་པོ་ཡིན་དུས་ཙ་ནས། སྐུ་ངལ་ལ་ཡ་འཛེམ་མེད་ཀྱི་དེ་ལ་ཕེབས། ཁ་ཚིག་མ་གས་ད་ལྟ་རྒྱལ་སྤྱིའི་གི་གཞོན་སྐྱེས་ཀྱི་ཚོགས་ཆེན་དེ་ལ་ཡ་ང་རང་ད་ལྟ་ཕུན་ཚོགས་ཉི་སྒྲོན་ལགས་བཀའ་སློབ་དེ་ངས་རག་མ་སོང་། དེ་རིང་ཆེད་མངགས་དོན་གཉེར་བྱས་བྱས་འདུག་སེ་བྱས་འདུག་སེ་ཡོང་བསྡད་པ་ཅིག་ཡིན། ཨ་ནི་ང་རང་ཚོ་དེ་ཡོད་པ་ཚང་མ་ལོག་ད། དེ་འདྲའི་གི་ལོ་རྒྱུས་དེ་གས་དེ་སྒྲུང་ལྟ་བུ་ལ་མ་བརྩིས་པ་བྱས་བྱས་བྱས་ང་རང་ཚོའི་གི་སྤུ་གུ་བུ་རྒྱུད་ཀྱི་ཐོག་ལ་ཡ། མི་ཐོག་ནས་མི་ཐོག་བཞག་བྱས་བྱས་རེད་པ། བོད་མི་རིགས་ཀྱི་ད་ཆོད་སེམས་དང་བོད་མི་རིགས་ཀྱི་ད་སྙིང་སྟོབས་དེ་ཨ་ནི་ག་སོགས་རེད། ད་ང་རང་ཚོའི་མ་རྩ་ཅིག་ལ་འཁེལ་དགོས་ཡས་དེ་གལ་ཆེན་པོ་ཡིན་དུས་ཙ་ནས་ད་དེ་འདྲའི་ཅིག་ང་ཚོས་བཞག་ཐུབ་པ་ཡིན་ན་ཨ་ནི་དེ་རིང་ད་ག་ཁོ་རང་ལ་ཡ། སྔ་མའི་ག་རེ་མྱངས་པ་དེ་སླར་ཡང་མྱངས་བྱས་བྱས་ནས་ཨ་ནི་ང་ཚོ་ལ་ཡ་འདུག་སེ་བྱས་མར་གོ་རྟོགས་སྤེལ་བ་དེ་གི་གོ་དོན་ཅིག་ཆོད་ཀྱི་རེད་བསམ་གྱི་འདུག་དེ་ཡིན་དུས་ཕུན་ཚོགས་ཉི་སྒྲོན་ལགས་ལ་ཐུགས་རྗེ་གནང་ཞུ་ཡས་དང་ཨ་ནི་ང་རང་ཚོ་དེ་ལ་ཡ་ད་གཞུང་ཞབས་རྣམ་པ་དེ་གས་དེ་ཅིག་མང་པོའི་ནང་ནས་གཏེ་པོའི་ནང་གི་གཟུགས་བཟང་སྐྱབས་མགོན་རིན་པོ་ཆེ་དབུ་ཁྲིད་པའི་གཞུང་གི་གཞུང་ཞབས་ཀྱི་ནང་ལ་ཚུད་བྱས་བྱས་ལས་དང་སྨོན་ལམ་གྱི་དེ་ཡིན་དུས་ཙ་ནས་ཨ་ནི་ང་རང་ཚོ་ལ་དམིགས་བསལ་གྱི་བོད་མིའི་སྒྲིག་འཛུགས་ཀྱི་ཨ་ནི་ལས་ཀྱི་སྣེ་མོ་བ་ཡིན་པ་ཆ་ནས་ང་ཚོ་ལ་འགན་ཅིག་ཡོད་རེད། དེ་ཡིན་དུས་ག་པ་ལ་ཕྱིན་པ་ཡིན་ནའི་ཀྱེ། དེ་ཁོང་ཚོའི་བློས་བཏང་དེ་མ་བྱེད་པའི་ཐོག་ནས་སོ་སོའི་ངོས་ནས་ཞབས་ཕྱི་ཞུ་ཡས་ཀྱི་ཐོག་ལ་ནུས་པ་ག་རེ་སྤུངས་དགོས་ཀྱི་འདུག་དེ་གས་ཀྱི་ཐོག་ལ་ཡ་ཅིག་ནུས་པ་དེ་འགྱོད་པ་མེད་པ་ཅིག་རྒྱབ་མདུན་མེད་པ་ཅིག་ངོ་ལྐོག་མེད་པ་ཅིག་གནང་ཐུབ་པ་ཡིན་ན་ཨ་ནི་ང་ཚོའི་ཆབ་སྲིད་བཙོན་པ་ཚོའི་གི་བློས་བཏང་དང་ཆབ་སྲིད་བཙོན་པ་ཚོའི་གི་དཀའ་ངལ་དེ་གས་དེ་ཨ་ནི་དཀའ་ངལ་དེ་གས་དེ་ང་རང་ཚོའི་གི་ཁ་སོ་རེད་དྲིན་རུ་མ་སོང་ན་གསོ་ཡས་ཀྱི་གོ་སྐབས་ཅིག་རེད་བསམ་གྱི་ཡོད། དེ་ཡིན་དུས་དེ་གས་དེ་ངས་ཞུ་དགོས་ཡས་ཡོད་མ་རེད། ད་དེ་རིང་སྐད་ཆ་ཚིག་གཉིས་བཤད་ཟེར་དུས་སྐད་བཤད་ཡས་ཟེར་མི་འདུག་བཀའ་སློབ་གང་ཚང་ལོག་ལུས་ཚང་མ་ལོག་ཚུར་ལུག་ཚུར་ལུག་ཞེས་ངུས་བསྡད་པ་རེད་པ། ངས་བསམ་བློ་ཟེར་གས་འཁོར་མ་སོང་། ཨ་ནི་འཁོར་བ་དེ་འདི་འདྲ་རུ་ཅིག་ཡིན། ཨ་ནི་ཚང་མ་ལོག་ཕུན་ཚོགས་ཉི་སྒྲོན་ལགས་ལ་ཐུགས་རྗེ་གནང་ཞུ་གི་ཡིན། ཨ་ངས་ད་ལྟ་གཞུང་ཞབས་དེ་རིང་ང་ཚོ་དེ་ཉན་ག་ཡོང་མཁན་ཚང་མས་ཀྱི་ཚབ་ཞུས་བྱས་ནི་སླར་ཡང་བཀའ་དྲིན་བླ་ལྷག་ཏུ་ཆེ་ཆེ་ཆེ་ཞུ་ཡིན། ཐུགས་རྗེ་ཆེ། ལགས་སོ། ཨ་ནི་འདི་འདྲ་ཟིན་དེ་རིང་ང་ཚོ་གི་བོད་དོན་གོ་རྟོགས་ཀྱི་གཏམ་བཤད་ཀྱི་ལས་རིམ་འདི་འདི་འདྲ་ཟིན་མཇུག་བསྡུ་བ་ཡིན། ཨ་ནི་སྐུ་ངོ་ཚོགས་གཞོན་མཆོག་བཀའ་སློབ་གནང་བ་དེ་བཀའ་དྲིན་ཆེ་ཟེར་ཞུ་ཡ་ཡིན། ཨ་ནི་ཕན་ཚུན་ཉེ་དོན་ལ་དེ་ཨ་ནི་ཅིག་དུས་ཚོད་བཏོན་གནང་བྱས་ཕེབས་པ་ལ་སྐུ་ངོ་ཚོགས་ནས་ཨ་ནི་སྙིང་ཐག་པ་ནས་འདི་ཡི་བོད་མི་སྒྲིག་འཛུགས་ཀྱི་ཚང་མ་གི་ཚབ་ཞུས་བྱས་ཐུགས་རྗེ་གནང་ཟེར་ཞུ་ཡ་ཡིན། ལགས་སོ། ཐུགས་རྗེ་གནང་། གསལ་བཤད་ཆུང་ཆུང་ཞུ་ཆོག་པ་བྱས། ཨ་ནི་དེ་རེད་དེ། ལན་སུ་ད་ང་རའི་ལུས་པོ་ལེན་བྱས་ལ་ཡ་ང་ད་ང་ར་ག་འདྲ་མྱངས་ཡོད་མེད་ད་ག་འདྲ་བྱུང་ཡོད་མེད་ཀྱི་ང་ར་ལུས་པོ་རང་ལ་དཔེ་བཞག་བྱས་ངས་ཁྱེད་རང་ཚོ་མར་ཞུས་རེད་ར། ཡིན་ནའི་ལ་ང་ཕུན་ཚོགས་ཉི་སྒྲོན་གྱིས་མྱངས་པ་ཡིན་ཟེར་ང་རྩ་བ་ཉིད་ནས་ཞུ་གི་མེད་གསལ་བཤད་ཞུ་ཡ་ཡིན་ར། སྔོན་མ་ངོ་རྒོལ་ལ་ཡ་དང་པོ་འགྲོ་དུས་ནས་ར་ཅིག་སོ་སོའི་སྲོག་ག་འདྲ་བྱས་ཡོད་མེད་ཧ་གོ་མ་རེད། ང་འདི་འདྲ་ཞུ་ས་ཅིག་དང་དེ་འདྲ་ཅིག་ཡོང་གི་རེད་བསམ་པའི་མགོའི་ནང་ལ་ཁོ་ར་ཡོད་མ་རེད། སོ་སོའི་སྲོག་ཁོ་ར་ཨེ་ལས་ཐར་དང་མ་ཐར་མགོ་ཚོས་ཡོད་མ་རེད། བྱས་ཙང་ང་སྡིངས་ཆ་དེ་འདྲ་རག་གི་ཡོད་ཙང་ང་སྔོན་མ་ནས་མགོའི་ནང་ཡོད་མ་མཐོང་། སོ་སོའི་སྲོག་འབེན་ལ་བཙུགས་བྱས་ཕྱིན་པ་རེད། བྱས་ཙང་ད་རེས་ཡིན་ནའི་དཔེ་བཞག་ས་དང་ང་རའི་ལུས་ཐོག་བཞག་པ་ཡིན་མི་ཤོག་ཅིག་གིས་ང་ཕུན་ཚོགས་ཉི་སྒྲོན་གྱིས་མྱངས་པ་ཡིན་ཟེར་རྩ་བ་ཉིད་ནས་ཞུ་གི་མེད་ཞུ་ཡ་ཡིན། གང་ཡིན་ཟེར་ན་ང་ཚོ་བོད་ནང་ལ་དངོས་གནས་ང་ལས་ལྷག་པའི་མྱངས་པ་མང་པོ་བྱུང་བ་རེད། བཙོན་ཁང་རང་ནང་ལ་སྲོག་ཤོར་བ་རེད། དེ་བྱས་ནས་ནི་དེའི་ནང་ནས་ང་དངོས་གནས་དྲག་ག་ཅིག་གི་གྲས་སླེབས་ཡོད་རེད་བ། བྱས་ཙང་དེ་སོང་བོད་ནང་ལ་དངོས་གནས་དེ་ལས་མང་ང་ད་ལྟ་ཡིན་ནའི་མྱངས་དང་མྱངས་བཞིན་པ་རེད། བྱས་ཙང་ངས་ད་བོད་ནང་ལ་མ་ད་ག་ཟེར་ར་གོ། རྒྱ་ནག་གཞུང་གི་བཙན་འོག་ལ་ག་འདྲས་མྱང་གི་ཡོད་མེད་མ་ད་ང་རའི་ལུས་ལ་དཔེ་ལེན་བྱས་ཞུ་ཙམ་ཡིན་ཞུ་མི་ཞུ་དགོངས་དག་ང་ཕུན་ཚོགས་ཉི་སྒྲོན་གྱིས་མྱང་དེ་འདྲས་མྱངས་པ་ཡིན་ཟེར་རྩ་བ་ཉིད་ནས་ཞུ་མིན་ཟེར་ཞུ་ཡ་ཡིན། ཐུགས་རྗེ་ཆེ། ཐུགས་རྗེ་ཆེ།